བཀྲ་ཤིས་བདེ་ལེགས། དེ་ལ་མི་གཉིས་འདུག་སུ་ཡིན་ན། བཀྲ་ཤིས་བདེ་ལེགས། ང་ད་ལྟ་འདི་ཛ་དྲག་ཞིག་འདུག་འདི་ཡིན་གཅིག་མིན་གཅིག་ཁྱབ་ཆེན་པོ་བཏང་དགོས་ཀྱི་འདུག་ད་ལྟ་འདི་གྲོས་ཚོགས་ཀྱི་སྒང་ལ་ཡིན། འདི་ཁྱབ་ཆེན་པོ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་འདུག་དཔེ་མ་སྲིད་པའི་ཛ་དྲག་ཡིན། གང་ཅི་ལབ་ན་དཔེ་མ་སྲིད་པའི་བརྙས་བཅོས་ཚོར་སོང་། ད་ལྟ་འདི་ལ་དམིགས་བསལ་གྱི་ད་ལྟ་དེ་བ་ལ་མི་བཞི་ཅིག་འདུག་ཁྱེད་རང་ཚོ་གི་གང་མང་མང་ཕར་ཚུར་འདི་ལའིབ་འདི་ཤེར་བྱེད་ཐུབ་ན་བྱེད་རོགས་གྱིས་ལབ་ལབ་ཡིན་རོ། ད་འདི་ང་བསམ་བློ་མང་པོ་ཅིག་བཏང་། འདི་ག་བ་ནས་བསམ་བློ་བཏང་ན་ཡང་འདི་བསྡད་གི་མི་འདུག་ག་ལ་འདི་འདྲའི་བྱས་པ་ཡིན་ན་ཐུབ་ཚོད་ཟེར་མཁན་དེ་ག་འདྲ་བཏང་གི་འདུག་མི་འདུག་དམིགས་བསལ་གྱི་ད་ག་རང་ལ་མཐོང་ཡོང་གི་འདུག་དངོས་གནས་ཐུབ་ཚོད་ག་འདྲ་བཏང་གི་འདུག་ལབ་ནི་རེད་བ། ད་ད་ལྟ་འདི་ཐུབ་ཚོད་དེ་ག་འདྲ་རེད་ལབ་ན་ཁ་ཚིག་ཏ་རིག་16་གི་སྤྱི་ཟླ་3་པའི་ཏ་རིག་16་གི་ཨ་ནི་ཆུ་ཚོད་9་པ་ནི་9་དང་ཕྱེད་ཀ་ནི་བྱས་ནས་9་དང་ཕྱེད་ཀ་སེ་ཀན་4་དེ་ནས་ཡང་བྱས་ནས་རེད་བ། ཉི་མ་ཉིན་གང་དེ་ལ་རེད་བ། ཁོ་རང་ཚོ་གཅིག་བཤད་བཞག་སོང་། ད་ལྟ་འདི་ག་རེ་ཟ། གྲོས་ཚོགས་ནང་ལོགས་ལ་སྐུ་ཞབས་ལགས་དེ་ཚོ། ད་ལྟ་སྐུ་ཞབས་ལགས་ཀྱི་མིང་འདི་ཚོ་ཁ་སང་ངས་སྐུ་ཞབས་ལགས་སྐུ་ཞབས་ལགས་གཅིག་པུ་ལབ་ཤར་བ། སྐུ་ཞབས་ལགས་ཀྱི་མིང་འདི་ཚོ་འདི་འདྲ་རེད་ཤག་སྨོན་ལམ་མཐར་ཕྱིན། འགོ་བ་བློ་བཟང་ཕན་བདེ། བསྟན་པ་ཡར་འཕེལ། ཨ་ཀྲུག་རིན་ཆེན་རྒྱལ་མཚན། ཨ་ནི་དེ་ནས་ག་རེ་ཀིང་ག་ས་ཏབ། ཨ་ཀྲུག་ཚེ་བརྟན། ངས་གང་ལྟར་འདི་གང་ག་མི་འདུག་Tibetan Parliament གི་ཨ་ད་འདི་ཁོ་རང་ཚོ་གི་ཝེབ་སའིཊ་འདུག་བ། འདི་ནང་འགྲོ་ནས་ངས་བལྟས་པ་ཡིན། འདི་ཚོ་མི་འདི་ཚོ་དངོས་གནས་ཀྱི་བསམ་བློ་བཏང་སྟངས་ཁོ་རང་ཚོ་གི་ཆབ་སྲིད་ཀྱི་རྩེད་བཞག་དེ་ཧང་སང་ཡ་རེད་ཤག་ཁོ་རང་ཚོ་གི་སྐད་ཆ་དེ་ཚོ་ཡག་པོ་བྱས་ནས་ཉན་ཡིན་པས། ང་ད་ན་ཞོགས་ཀས་འདི་ཉིན་གུང་འདི་ལ་ཨོན་ལའིན་ལ་ལའིབ་འགྲོ་ཚར་བ་རྗེས་ལ་ངས་རེ་རེ་གཉིས་གཉིས་ཁོང་ཚོ་གི་བི་ཌི་ཡོ་འདི་བཀག་བཀག་ནས་སྐར་མ་དང་སེ་ཀན་བཀག་བཀག་ནས་ངས་ཀྱི་བལྟས་པ་ཡིན། དངོས་གནས་ཧང་སང་ཡ་ཞིག་འདུག་ངས་ཁ་སང་གོ་ཡ་གོ་སོང་། ངས་ཁྱུག་ཙམ་ཅིག་གོ་སོང་རོ། ཁྱུག་ཙམ་ཅིག་གོ་ནས་ངས་བཞག་པ་ཡིན། ག་ལབ་ན་ང་རང་ལས་ཀ་གཞན་པ་ཅིག་གབ་ཏུ་རྒྱག་སོང་། ད་རིང་འདི་ལ་ངས་ཅིག་ལྟ་ར་བ་དངོས་གནས་ཀྱི་ཨར་མ་བསྟན་ཡག་གི་ན་ཚ་འདི་འདྲས་ཅིག་ཆུ་ཚོད་9་དང་སྐར་མ་34་སེ་ཀན་5་ནི་ཡ་སྟབས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ག་རེ་ལབ་འདུག་ལབ་ན་རོ། ཨ་ནི་ག་རེ་ཟ་ང་ཚོ་ཚང་མ་བོད་ལ་ཨ་ནི་ག་རེ་ཟ་རྒྱ་ནག་ལ་ཁ་གཏད་ནི་ཁ་གཏད་བཅག་དགོས་ཡ་དེ་ཚོ་གི་ཨ་ནི་རྒྱབ་ལྗོངས་ལངས་ནི་ག་རེ་ཟ་རང་སྲོག་བློས་བཏང་གི་ཡིན། རྡ་རམ་ས་ལ་ཡོང་ནས་ཁོ་གོ་གི་འདུག་བ། ངའི་སྐད་ཆ་དེ་ཚོ་ཡག་པོ་དཔེ་རེད། ཁོ་གོ་གི་ཡོད་ན། ཁོ་གོ་གི་ཡོད་པ་དེ་དཔེ་ཡག་པོ་བྱུང་བ་རེད་ལབ་ནི་རེད་བ། ཡིན་ནའི་ག་རེའི་སྒང་ལ་ལབ་འདུག་ག་རེའི་ཆེད་ནས་ལབ་འདུག་དེ་ཚོ་བཤད་མ་ཐུབ་ཡག་གི་བློ་ཁོག་མེད་ཡ་དེ་ག་འདྲས་རེད་ལབ་ནི། ད་ངས་ཁོ་ཚོ་གི་ཆབ་སྲིད་ག་འདྲས་འཁྲབ་གི་འདུག་ལབ་དུས་སྒང་ལ་དངོས་གནས་གཟུགས་པོ་ལ་གཟན་ཤན་འདབ་ཅིག་གྱོན། རེད་བ། སྐུ་ཞབས་ལགས་ཀྱི་དུག་ལོག་ཅིག་གྱོན། སྐད་ཆ་འདི་འདྲས་སྲིད་འདི་འདྲས་དྲ་འདྲས་འཁྲབ་བསྡད་ན། ཨ་ནི་མི་དེ་ཚོ་གི་ཆོས་དང་སྲིད་དེ་གཉིས་དེ་འདྲེས་པ་ཡིན་པ་ཡིན་ན། ཨ་ནི་མི་དེ་ཚོ་གིས་ཁྱོད་རང་ཚོ་ལ་བཤད་ཀྱི་རེད་བ། དེ་མི་དེ་ཚོ་གིས་བཤད་ས་དེ་ཁྱོད་རང་ཚོ་རེད། དེ་ག་རེ་ཟ་བླ་མ་དང་གྲྭ་པ་ཡོངས་རྫོགས་ལ་ལབ་ཀྱི་ཡོད་མ་རེད། དེ་ཁྱོད་རང་ཚོ་ཐ་ར་ཐུ་རེ་ཁ་ཤས་ཅིག་ཡོད་འདུག་བ། འོ་དེ་ཚོ་ལ་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་གི་ཆབ་སྲིད་གཉིས་དེ་ག་འདྲས་བྱས་ནས་ཆོས་དང་སྲིད་གཉིས་དེ་ག་འདྲས་བྱས་ནས་མར་སྤྲེལ་སྤྲེལ་བཏང་གི་འདུག་ལབ་དུས་སྒང་ལ། ད་ད་ལྟ་ངས་ཁ་ཚིག་སྔོན་མ་ཟླ་བ་གསུམ་རེ་བཞི་རེ་ཅིག་གི་སྔོན་ལ་ལབ་པ་ཡིན། ལུང་རྟོགས་དང་གཏམ་ཚེ་ལགས་ཀྱིས། བཙན་བྱོལ་དང་བོད་ནང་ལ་ཡོད་པའི་བོད་མི་གཉིས་དེ་གི་སྐོར་ལ་དཀྲུག་ཤིང་རྒྱག་ཡ་རེད་འདུག་ད་ཁྱེད་རང་ཚོ་གཟབ་གཟབ་བྱེད་ཨ་ལབ། ངས་འདི་ག་བ་རེ་ཅིག་ལ་ངས་ལབ་མྱོང་ཡོད། ཁྱེད་རང་ཚོ་གི་ལྟ་དར་བ། ངས་ལབ་མྱོང་ཡོད། བཙན་བྱོལ་ནང་གི་བོད་པ་དང་བོད་ནང་ལ་ཡོད་མཁན་བོད་རིགས་གཉིས་དེ་ཁོང་ཚོ་གི་བརྡབ་བརྡབ་དཀྲུག་དཀྲུག་བཏང་ཡ་ཐབས་ཤེས་བྱེད་ཀྱི་འདུག་ད་ལབ་ནི། གཉིད་མ་སྟོན་བ་ནི་གཉིད་མ་ཁུག་ནི་གཉིད་ལམ་དེ་ངས་དུས་དུས་ནས་བཤད་ཚར་ཡིན། ད་ད་ལྟ་གྲོས་ཚོགས་ནང་ལ་འགྲོ་ཡ་དེ་ད་ག་རང་འགྲོ་གི་འདུག་བ། ད་སྤྱི་ཟླ་3་པའི་ཏ་རིག་16་གི་ཉིན་མོ་དེ་ལ་ཞོགས་ཀས་ནས་བྱས་ནས་ཉིན་གུང་རྒྱབ་བར་དུ་དེ་བོད་ནང་ལ་ཡོད་པའི་སྐད་ཆ་རྐྱང་རྐྱང་བཤད། བཤད་ཡོད་རེད། འགྲིག་གི་ཡོད་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ང་ཚོ་ཤ་ཚ་དང་ཚ་རེད་བ། ཡིན་ནའི་འདི་མཉམ་དུ་ཁོ་རང་ཚོ་གི་ཨ་ད་ཁ་ཚིག་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གཅིག་ལབ་ཡ་ཞིག་འདུག་བ། འདི་གི་རྒྱབ་འདི་གི་སྐད་ཆ་དེ་ཚོ་ཡར་དཀྲུག་དཀྲུག་བཏང་ནས་སྤྲེལ་སྤྲེལ་བཏང་ནས་ཆབ་སྲིད་ཅིག་འཁྲབ་བཞག་འདི་སྒང་ལ་ར། ཆབ་སྲིད་ནག་པོ་དངོས་གནས་ཁྱོད་རང་ཚོ་གི་རྩེ་གི་འདུག་ངས་ཨ་ད་མིང་ཁོ་ར་ལབ་གི་ཡོད་ད། ཆུ་ཚོད་9་དང་སྐར་མ་34་སེ་ཀན་5་ལ། སྨོན་ལམ་མཐར་ཕྱིན་གྱི་འདི། སུས་ཀྱི་རྒྱབ་ལྗོངས་ཡོད་པའི་གི་རྣམ་པ་ཁུར་ནས་ཨ་ནི་ང་ཚོ་རྒྱ་གར་ལ་ཡོང་ནས་ག་རེ་ཟ་རང་སྲོག་བློས་ཀྱི་ལབ་གི་འདུག་ངས་སུས་ཀྱི་རྒྱབ་ལྗོངས་ལ་སླེབས་དགོས་ཡ་མི་འདུག་ང་། ཁྱེད་རང་ཚོ་ཕ་གི་གྲོས་ཚོགས་ནང་ལ་ཡོད་མཁན་དང་རྐུབ་བཀྱག་སྒང་ལ་ཡོད་མཁན་དེ་ཚོ་ལ་རྒྱབ་ལྗོངས་དགོས་ཀྱི་མ་རེད། ཁྱོད་རང་ཚོ་མི་མང་ལ་ཁྱོད་རང་ཚོ་ཡོད་ལབ་ནས་ཁྱོད་རང་ཚོ་མི་མང་གི་ཆེད་དུ་ལངས་རྒྱུ་རེད་བ། ཁྱོད་རང་ཚོ་ལ་ང་ཚོ་གི་སྐད་དེ་དགོས་ཀྱི་མ་རེད་བསམ་གྱི་འདུག་སྐད་ཤུགས་དེ་དགོས་ཀྱི་མ་རེད་བསམ་གྱི་འདུག་ང་ཚོ་གི་སྐད་ཤུགས་དེ་སུ་ལ་རྒྱག་དགོས་རེད་ལབ་ན། མི་སྐད་རྒྱག་མ་ཐུབ་མཁན་ཉམ་ཆུང་འདི་ཚོ་གི་ཆེད་དུ་ང་ཚོ་སྐད་རྒྱག་དགོས་རེད། ཧ་གོ་གི་ཡོད་ན། འོ་དེ་འདྲས་ཅིག་རེད། ད་དེ་ནས་འགྲོ་ནས་གའོ་བློ་བཟང་ཕན་བདེ་གིས་ཆུ་ཚོད་10་དང་སྐར་མ་1་སེ་ཀེན་42་ནས་45་བར་དུ། ད་དེ་ནས་བྱས་ནས་ཁོ་རང་ཚོ་གིས་ག་རེ་བཤད་ཀྱི་འདུག་ལབ་ན། ད་རྒྱལ་བ་རིན་པོ་ཆེ་གི་རི་ཨིན་ཀར་ནེ་ཤན་དང་མང་པོ་ཅིག་བཤད་སོང་ར། ཨ་ནི་ཧ་ལམ་མ་སོང་ན་བོད་ནང་ལ་ཡོད་མཁན་བོད་མི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་འདུག་གདན་འདྲེན་ཞུ་དགོས་རེད་ཞུ་དགོས་རེད་ལབ་ནས་སྐད་ཆ་དེ་སྤྱི་ཚོགས་ནང་ལ་སླེབས་ནས་སོང་པ། ང་རང་ཚོ་གིས་ཐབས་ཤེས་གང་ཐུབ་ཐུབ་ད་ག་རང་ཡིན་མ་གཏོགས་ང་ཚོས་ཀྱི་ལྟ་བ་གཞན་པ་དེ་འདྲའི་གལ་དགོས་ཀྱི་མེད། ང་ཚོ་ཨ་ཕ་འདྲ་བོ་ཅིག་ཡིན་པ་ཡིན་ནའི་ལབ་ཀྱི་འདུག་ལོ་ཡར་རྒས་ཡོང་དུས་སྒང་ལ་ཨ་ནི་སོ་སོ་ནང་ལ་ནང་དྲན་གྱི་རེད་ལབ་ནས། སྔོན་མ་ད་བཤད་སྲོལ་ཅིག་ཡོད་རེད། ཨ་ཕ་གི་བཤད་སྲོལ་ཅིག་ཡོད་རེད། ཁོ་ལོ་ཡར་ཆེ་རུ་ཆེ་རུ་འགྲོ་དུས་སྒང་ལ་སོ་སོ་གི་ནང་དྲན་ཡོང་གི་རེད། གཉེན་ཉེ་ཚན་དྲན་ཡོང་གི་རེད་ལབ་ནས། དེ་ནང་བཞིན་ཡིན་གྱི་རེད་བ་བསམ་ནས་ཡིན་ད་ཡིན་ལབ་ནས། ག་རེ་ཡིན་ན་ལ་ང་ཚོས་ཀྱི་མཉམ་དུ་མཉམ་ཞུགས་བྱེད་ཡོད་མ་གཏོགས་ང་ཚོས་ཀྱི་ལོགས་ཀ་ཅིག་དང་ཁྱད་མཚར་པོ་ཅིག་དང་འདི་ནི་ང་ཚོས་ག་དུས་བྱས་མེད་ལབ་ནས་འདི་ཅིག་ལབ་ཡིན། ད་ངས་ཁོ་གི་དེ་སྐོར་ལ་སྐད་ཆ་བཤད་འདི་གོ་ཨ། ད་ཁོ་རང་གི་སྐད་ཆ་འདིའི་ནང་ལོགས་ལ་མང་པོ་ཅིག་བཤད་འདུག་འདིའི་ནང་ལོགས་ལ་བཤད་རྒྱུ་དེ་ནང་ལོགས་ལ་ཁོ་རང་གིས་ཡག་པོ་བྱས་ནས་བལྟས་པ་ཡིན་ན་ཁོ་རང་ནང་གི་སྤྱོད་པ་དེ་མར་སྟོན་གྱི་ཡོད་རེད་མ་གཏོགས་འདི་ང་ཚོས་ཀྱི་གལ་དགུ་ཅིག་ལབ་ཡོད་མ་རེད་ད། ང་ཚོས་ཀྱི་ལབ་ཡོད་མ་རེད། ཁོ་རང་གི་ཁོ་རང་སོ་སོ་མི་ག་འདྲས་ཅིག་ཡིན་པ་དེ་ཁོ་རང་ཁ་ནས་མར་བཤད་ནས་མི་ཕར་ཕྱོགས་ལབ་ཀྱི་འདུག་བ། དངོས་གནས་བྱས་ན་གཞན་ལ་ལྟ་བའི་མིག་ཡོད་ན། རང་ལ་ལྟ་བའི་མེ་ལོང་དགོས་ལབ་ཀྱི་འདུག་བ། འདི་གོ་བ་བློ་བཟང་ཕན་བདེ་གོ་ཨ། ཁྱེད་རང་གོ་ཨ། གོ་བ་བློ་བཟང་ཕན་བདེ་གོ་ཨ། ངས་ཁྱེད་རང་ལ་ད་ལྟ་བརྙན་པར་ཡག་པོ་ཅིག་ཡོད་གོ་ཨ། འོ་འདི་གཅིག་བྱས། ཨ་ནི་ད་ལྟ་འདི་ག་ཚད་ཀྱི་མ་རེད། བསྟན་པ་ཡར་འཕེལ་གྱིས་དེ་ནས་ཆུ་ཚོད་10་དང་སྐར་མ་40་སེ་ཀེན་20་དེ་བ་ལ། ངས་འདི་འདྲའི་ཊའིམ་བརྒྱབ་ཤག་དེ་ནས་ག་རེ་ལབ་ཤག་ལབ་ན་འགན་ཡོད་པ་གི་སྐད་ཆ་བཤད་ཤག་འགན་འདི་སུ་ལ་ལབ་ཀྱི་ཡོད་རེད། ཁྱེད་རང་ང་ཚོ་ལ་ལབ་ཀྱི་ཡོད་རེད་པས། ང་ཚོ་ཨ་མའི་ཁོག་པ་ནང་ལ་ཡོད་ནས་གསུངས་པ་རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་ཉན་ག་ཡིན། རེད་བ། འོ། ང་ཚོ་ནང་མི་གི་རྒྱབ་ལྗོངས་ལྟ་བ་ཡིན་ན་རྙིང་མ་ཡིན། བཀྲུས་ནས་མ་དག་པ། ཁྱེད་རང་ཚོ་འདི་ལབ་ཡ་དགའ་བོ་དང་ཚིག་འདི། བཀྲུས་ནས་མ་དག་པ། ང་ཚོ་ཨ་ཕ་ཕྱོགས་ནས་ཡིན་ན་ཡིན། ཨ་མ་ཕྱོགས་ནས་ཡིན་ན་ཡིན། བཀྲུས་ནས་མ་དག་པ། རྙིང་མ་ཡིན། ཆོས་ལུགས་རྙིང་མ་ཡིན། ཡིན་ན་ཡང་། ང་ཚོ་ཨ་མའི་ཁོག་པ་ནང་ལ་ཡོད་ནས་གསུངས་པ་ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་སྐད་གོ་ནས་སླེབས་མཁན་གྲངས་ཀྱི་ཡིན། དཔེ་དད་པ་ཡོད། ཕ་མ་ལས་ལྷག་ཙམ་ཡིན། ཧ་གོ་སོང་ཨ། འཛམ་གླིང་འདིའི་ནང་ལ་ག་རེ་གང་ལ་ཡིན་ནའི་དེ་གི་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཡིན། ཧ་གོ་སོང་ཨ། དེ་འདྲའི་ཡིན་དུས་སྒང་ལ། ང་ཚོ་འགན་ག་འདྲས་ཅིག་འཁྱེར་དགོས་ཡོད། ག་འདྲས་ཅིག་འཁྱེར་དགོས་མེད། ང་ཚོར་ང་འདྲ་བོ་ཅིག་ཡིན་ན་ར་ལོ་3་ནས་འགན་དེ་ངོ་ཤེས་ཀྱི་ཡོད། འགན་གསུམ་ནས། ག་རེ་བྱས་ན་ལོ་3་ལ་ང་ཨ་ཅག་ཆགས་སོང་། ཨ་ཅག་བུ་མོ་སྤུན་ཆུང་ང་གི་ཨ་ཅག་ཅིག་ཆགས་དུས་སྒང་ལ་ང་ཨ་ཅག་གི་འགན་དེ་ང་ལོ་3་ནས་ངོ་ཤེས་སོང་། འདི་ཁྱེད་རང་གིས་ང་ལ་འགན་ལབ་དགོས་ཡ་ཡོད་མ་རེད་ལབ་ཡ་ཡིན། ཁྱེད་རང་གིས་ཨ་ད་ལབ་ཀྱི་འདུག་ཨ། རྡ་རམ་ས་ལ་ལ་ཡོད་པའི་ཁ་ཤས་ཀྱིས་ཨ་ནི། ག་རེ་ཟ། ལས་ཀ་བྱེད་མཁན་སྤྱི་འཐུས་དེ་ཚོ་སྒང་ལ་གཡོལ་འོག་ནས་ཨ་ནི་ང་ཚོ་ཆང་ཨ་རག་བཏུང་ནས་བསྡད་བཞག་ན་འགྲིག་གི་རེད་ལབ་ནས་ལབ་མཁན་འདྲ་བོ་བྱས་ཡོང་གི་འདུག་ཁྱེད་རང་ཚོ་གིས་བསམ་བློ་ཡག་པོ་བཏང་ཞིག་ཆང་ཨ་རག་བཏུང་ནས་བསྡད་ཀྱི་འདུག་ལབ་ནས་མི་རེ་རྩ་གཉིས་རྩ་སུ་ལ་ལབ་པ་ཡིན་ནའི་རེད། ཕ་གི་རྡ་རམ་ས་ལ་ནང་ལ་ཡོད་མཁན་མི་དེ་ཚོ་རེད་བ། ཁ་ཤས་ཅིག་གིས་ཆང་ཨ་རག་བཏུང་ནས་བསྡད་པ་ཡིན་ན་བསྡད་ཆོག་ཡག་གི་ཡོད་རེད་ད། ཁྱོད་རང་ཚོ་འདྲ་བོ་བྱེད་སྟངས་སྤྱོད་པ་རིལ་རིལ་དེ་ཚོ་ག་ལ་མཐོང་ནས་ཞེ་ལོག་ནས་བྱེད་སྟངས་མ་ཤེས་ནས་འདི་བྱས་ནས་ཁོ་ཚོ་ཆང་ཨ་རག་བཏུང་དགོས་ཡག་གི་ཉེན་ཁ་བཅོམ་ཡག་དེ་འདི་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་ཧ་གོ་གི་ཡོད་པས། 2006་7་འདས་པ་རེད། མེ་གའི་རྩིག་པ་ལོགས་ལ། མ་ཇུན་ཊི་ལ་གི་རྩིག་པ་ལོགས་ལ་རོ། ཁྱོད་རང་ཚོ་སྤྱི་འཐུས་ནང་ལ་ཡོད་མཁན་གྱི་པར་སྦྱར་ཡོང་དུས་སྒང་ལ། རབ་གསལ་གཅིག་གིས་ང་ཚོ་ལ་ག་རེ་ལབ་རེད། ང་ཨར་ཊིསི་རེད་བ། རབ་གསལ་གཅིག་གིས་ག་རེ་ལབ་ལབ་ན། ཁྱོད་རང་ཚོ་པོ་སི་ཊར་སྦྱར་ཡ་ཡོད་ན་སྦྱར་ཤོག་འདི་ལས་གཞས་བཏང་གླུ་ར་ལང་གླུ་ར་ལེན་བྱས་ནས་བསྡད་ན་སྐྱིད་ཤོས་རེད། འདི་ཚོ་གང་ག་རྙོག་དྲ་བཙོང་མཁན་རེད། མ་རེད་ཤེ་ན་འགྲིག་གི་རེད། འདི་སྒང་ལ་འདི་ད་ག་རང་པར་སྒང་ལ་ཡ་སྦྱར་ཤོག་ལབ་རེད་ང་ཚོ་ལ། དེ་ང་གཅིག་པུ་མ་རེད་ད། ཁྱེད་རང་ཨར་ཊིསི་མང་པོ་ཅིག་ལ་སྐད་ཆ་དྲིས། འདི་སྐད་ཆ་དེ་བདེན་པ་རེད་མ་རེད། ད་མི་མང་གིས་ཁྱེད་རང་ཚོ་ལ་མཐོང་དེ་འདྲས་ཅིག་ཡོད་རེད། ཁྱེད་རང་བསམ་བློ་བཏང་དང་། ཁྱེད་རང་ཚོ་ག་བ་སླེབས་འདུག་ཁྱེད་རང་ཚོ་གི་སྤྱོད་པ་ལ་བལྟས་ནས་ང་ཚོ་སེམས་ཤུགས་ཆག་གི་ཡོད་རེད། ད་ལྟ་སྒུག་ཨ། ང་ད་འདོད་ཡོད། ཨ་ནི་དེ་ནས་ཁྱེད་རང་གིས་ག་རེ་ལབ་སོང་ལབ་ན་སྐད་དང་རིག་གཞུང་སྐོར་ལ། སྐད་དང་རིག་གཞུང་སྐོར་ལ་ཁྱེད་རང་སློབ་གྲྭ་དེ་བ་ལ་འགྲོ་དུས་སྒང་ལ་བློ་ཕམ་གྱི་འདུག་རེད་བ། ཁྱེད་རང་སློབ་གྲྭ་འདི་འདྲའི་ནང་འགྲོ་ནས་བློ་ཕམ་གྱི་འདུག་ན། ཁྱེད་རང་སློབ་གྲྭ་འདི་འདྲའི་ནང་ལོགས་ལ་འགྲོ་ནས་ཁྱེད་རང་གི་དགེ་རྒན་བྱས་ནས་ཁྱེད་རང་གི་དུས་ཚོད་གཏོང་ནས་བོད་ཡིག་དེ་བསླབ་རོགས་བྱེད་དང་མ། ག་རེ་བྱས་ནས་སི་འཁྲབ་བསྡད་ཀྱི་ཡོད། སི་ནི་ཁྱེད་རང་ཚོ་འཇོན་གྱི་མི་འདུག་དྲང་པོ་བཤད་ན་རོ། དེ་ལས་ཁྱེད་རང་ཚོ་གི་བོད་ཡིག་དེ་བསླབ་རོགས་བྱེད་དང་། ད་ལྟ་ངའི་ངོ་ཤེས་པ་ནང་ལོགས་ལ་ཨིན་ཇི་མི་རིགས་ཡོད་རོ། རྒྱ་གར་མི་རིགས་ཁ་ཤས་ཀྱིས་ཨ་ད་ཐབས་ཤེས་བྱེད་ཀྱི་འདུག་ཨིན་ཇི་མི་རིགས་ཡོད། དེ་འདྲའི་སློབ་སྦྱོང་བོད་པའི་གི་སྒང་ལ་བོད་ཡིག་སྦྱང་གང་ག་སྦྱང་། ཆོས་ཚིག་བོད་ཀྱི་ཆོས་ཚིག་གང་ག་ཕ་ཨིན་ཇི་ནང་འགྱུར་བ་བཏང་བྱེད་མཁན་དེ་འདྲའི། ཁྱེད་རང་ཚོ་ལ་ཕ་གི་རོགས་པ་དགོས་ཡ་འདུག་ན། ང་ཡོད་ད། ང་སྟོང་པ་ཡོད་ད། ང་བོད་ཡིག་གང་ག་ཡག་པོ་ཡོད། ཁྱོད་ཧ་གོ་གི་ཡོད་བ། ལབ་མཁན་དེ་འདྲ་འདུག་དེ་ཚོ་ལས་ཀ་མེད་འགྲོ་དེ་ཡོད་རེད་ད། དེ་ཚོ་ལ་ལས་ཀ་ཚན་སྤྲད་རོགས་བྱེད་ད། ཁོང་ཚོ་བོད་ཡིག་ཤེས་ཀྱི་འདུག་ཨ། བོད་ཡིག་དཔེ་ཡག་པོ་ཤེས་ཀྱི་འདུག་ཁོ་རང་ཚོར་དུས་ཚོད་ཡོད་ས། ད་དེ་མ་དེ་འདྲ་ཞུ་ད། མ་དེ་འདྲ་ཞུ། ཁྱེད་རང་ཚོ་བོད་ཡིག་བསླབ་ད་སློབ་གྲྭ་ཁག་ནང་ལ་རེད་བ། ཁྱེད་རང་ཚོ་ད་ག་སེ་མི་ལ་ར་སྐྱོན་འཛུགས་བཙུགས་ནས་འགྲོ་བསྡད་ཀྱི་ཚབ་ལ། ག་རེ་བྱས་ལབ་ན་བཙན་བྱོལ་ནང་ལ་ཁ་གཏོང་སྟངས་རེད་བ། བློ་ཞེ་དྲག་ཕམ་གྱི་འདུག་ང་འདྲ་བོ་ཅིག་ཡིན་ན་ར་སློབ་གྲྭ་འགྲོ་ནས་བཟུང་པ་ཀ་ཁ་ག་ང་ཨ། ང་ལ་ལག་པ་གཉིས་ཡོད། ང་ལ་རྐང་པ་གཉིས་ཡོད། ངས་རྐང་པའི་གོམ་པ་རྒྱབ་ཀྱི་ཡོད། དེ་ནས་བྱས་ནས་མེ་ཏོག་ལྡུམ་རའི་ནང་ལ་མེ་ཏོག་མང་པོ་འདུག་ཁ་ཤས་དམར་པོ་དང་སེར་པོ་རེད། ཡང་འགའ་ཤས་ག་རེ། ཁ་ཤས་དཀར་པོ་དང་སེར་པོ་རེད། ཡང་འགའ་ཤས་དམར་པོ་རེད་ལབ་དེ། དེ་ཚོ་གང་ག་ཀློག་དེབ་དང་པོ་ནས་དེ་འདྲས་བྱས་ནས་ང་ཚོ་སྦྱངས་ནས་སླེབས་རྒྱུ་ཡིན། རེད་བ། ཡིན་ནའི་ད་རིང་ཕན་ཐོགས་ཀྱི་འདུག་བས་ལབ་ན་ཕན་ཐོགས་ཀྱི་མི་འདུག་དྲང་པོ་བཤད་ཕན་ཐོགས་ཀྱི་མི་འདུག་ཡིན་ནའི། ཡིན་པ་ཆ་ཞོག་ང་ཚོ་ཆོས་ཀྱི་སྒང་ལ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་པ་ཆ་ཞོག་མ་འོངས་པ་ལ་ར། ད་ད་རིང་ང་ཚོ་བོད་སྐད་དེ་ཡག་པོ་འགྲིག་གི་མི་འདུག་ཁྱེད་རང་གིས་ང་ཚོ་ལ་མཛུབ་གུ་བཙུགས་ཡ་དེ། ཆུ་ཚོད་24 སྐད་འཕྲིན་ནང་ལ་བསྡད་ཀྱི་འདུག་ཨ་ནི་བྲིས་ཡག་གོ་ལ་མེད། བོད་ཡིག་ནས་ཊའིཔ་རྒྱག་རོགས་བྱས་ན་འགྲིག་གི་འདུག་བོད་སྐད་ཡག་པོ་ཅིག་བཤད་ན་འགྲིག་གི་འདུག་ང་ཚོ་བོད་སྐད་ཡག་པོ་མ་རྒྱག་པ་དེ་ཁྱོད་རང་ལ་ཞེ་པོ་ཟུག་རྒྱག་ཤག་ར། དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་ལྟ་བཤད་ཀྱི་འདུག་བ། དཔེར་ན་ཆ་བཞག་ན་ངས་ཁྱོད་རང་ལ་living proof བསྟན་དགོས། ད་ལྟ་ལྷག་བསམ་ལབ་ཀྱི་འདུག་བ། ལྷག་བསམ། ཁོ་རང་བོད་སྐད་ག་འདྲས་ཡག་པོ་རྒྱག་གི་འདུག་དྲང་པོ་བཤད་ན་ཁོ་རང་སྔོན་མ་དེ་འདྲས་མེད། ད་ལྟ་བོད་སྐད་ཁྲག་ཁྲག་རྒྱག་གི་འདུག་བ། ཧང་སང་ང་དེ་འདྲ་རྒྱག་གི་འདུག་བ། འོ། ད་སྐད་རྒྱབ་ན་སྐད་རྒྱབ་རྒྱབ་རྒྱབ་སྐད་ཆ་བཤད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 ་ནས་ཨ་ནི་ཡར་རྒྱས་འགྲོ་གི་རེད་མ་གཏོགས་ལམ་སང་ལམ་སང་། ཁྱེད་རང་ཚོ་ཡང་དེ་འདྲས་ཡིན་གྱི་མ་རེད་བ། ཁྱེད་རང་ཡིན་ནའི་ད་མགོ་ཨ་ཏྲ། ད་ལྟ་མགོ་ཨ་ཏྲ། ཨ་ཀྲུག་ཚེ་བརྟན། ཨ་ཀྲུག་ཚེ་བརྟན་ལབ་དང་དགེ་བཤེས་ལབ་དང་ངས་ཁོ་གི་སྐད་ཆ་དེ་ཡག་པོ་བྱས་ནས་ཐེངས་10ཉན། ཐེངས་10ཉན་མ་ཟད་ངས་ཁྱོ་ག་ལ་སྐད་བཏང་ནས་དགེ་བཤེས་ལབ་ན་ག་རེ་ལབ་དགོས་རེད། རྒྱ་ཆེན། རྒྱ་ཆེན་ལབ་ན་ག་རེ་ལབ་དགོས་རེད། ཁོ་ཡི་ཚིག་དང་སྐད་ཆ་དེ་བདེ་གི་མི་འདུག་ལབ་ནས། ངས་ཁྱོད་རང་ཚོར་དྲང་པོ་བཤད་དགོས་འདི། དྲ་རྒྱ་ནང་ལོགས་ལ་བོད་ཡིག་བྲིས་དེ་ངས་ཅིག་འདུག་ཨ། མང་ཆེ་གི་དག་ཆ་ནོར་འདུག་ད། ང་ན་ཚ་མེ་ཡ་ང་ཀ་ཤི་ལབ་ཅིག་གོ་མྱོང་ཨ། དག་ཆ་ནོར་སོང་ན་ར་ཚིག་གང་ག་གོ་ནོར་ལོག་གི་རེད། ཁྱོད་རང་ཚོ་གིས་བོད་སྐད་ཤེས་ཡ་དང་བོད་ཡིག་སྦྱང་ཡ་ལབ་ཡ་དེ་ཚོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་ཙང་དེ་ལས་དེ་གི་གོ་བརྡ་ཕྱེད་ཀ་འདྲ་བོ་ཅིག་གོ་ན་འགྲིག་གི་ཡོད་རེད་བ། གོ་བརྡ་ཨུལ་ཊ་གོ་ཡ་ཅིག་དེ་ཁྱོད་རང་ཚོ་གི་ལས་ཀ་རེད་འདུག་ལབ་ངས་འོང་དེ་ཅིག་ལབ་ཡ་ཡིན་ར། འདི་འདྲ་དེ་ཚེ་གི་མ་རེད། ཨ་ནི་དེའི་རྗེས་ལ་ག་རེ་ལབ་སོང་ལབ་ན་འོང་། ཨ་མ། དེ་ཚོ་ད་ཨོ་ཝར་རེད་ཤག་མང་དྲགས་ད་དེ་ཚོ་ད་དཀོན་མཆོག་གསུམ། བློ་ནི་བློ་ཕམ་གྱི་འདུག་ར། པོ་ཟི་ཤིན་མིས་བྱས་སོང་། ད་ཁྱོད་རང་ཚོ་གི་ཡང་ད་དེ་ད་ག་རང་རེད། བསྟན་པ་ཡར་འཕེལ་ཁོ་རང་རང་རེད། དེ་ནས་ག་རེ་ལབ་སོང་ལབ་ན་ལྕགས་སྤྲེལ་ལག་དེབ་བསྡུ་ཡ་གི་སྐོར་ལ་སྐད་ཆ་བཤད་སོང་། ལྕགས་སྤྲེལ་ལག་དེབ་ང་ཚོ་བསྡུ་དགོས། ངས་ཁྱོད་རང་ལབ། ལྕགས་སྤྲེལ་ལག་དེབ་ང་ཚོ་བསྡུ་དགོས་ར། ཡིན་ནའི་ཁྱོད་རང་ཚོ་གི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་མི་མང་ལ་ག་རེ་བྱེད་ཡ་ཡོད། ག་རེ་བྱེད་ཀྱི་ཡོད། དྲང་པོ་ཤོད་དགོས། ཕྱི་རྒྱལ་ཁབ་ག་བ་ལ་ཡོད་ན་རེད། རྒྱ་གར་ནང་ལོགས་ལ་ཡོད་ན་རེད། ལྕགས་སྤྲེལ་ལག་དེབ་ངེད་ཀྱི་ཐུག་ས་ང་མི་ངོ་ཤེས་ས་ག་ཚོད་ཡོད་པ་དེ་ཚོ་མང་ཆེ་གི་ལྕགས་སྤྲེལ་ལག་དེབ་སྐོར་ལ་ག་རེ་ལབ་ཀྱི་འདུག་ལབ་ན། རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་འབོར་ཤོག་ཚར་གྱི་འདུག་ཕ་སྐད་ཆ་བཤད་ག་འགྲོ་ན་འབོར་ཤོག་ཚར་གྱི་འདུག་ད་དེ་རིང་ཁ་སང་ད་གོ་ཡ་དེ་ལ་ག་རེ་གོ་གི་འདུག་ལབ་ན། ཕ་གི་དེ་ལ་སྐད་ཆ་བཤད་ད་སྐད་ཆ་བཤད་ད་དེ་ཡོད་རེད་པ། ང་ཚོ་ངོ་ཤེས་པ་དེ་དེ་ཡོད་རེད་པ་ལབ་ན། འདི་ད་དེང་སང་སྤྱི་འཐུས་ཆགས་ཡོད་རེད། ལམ་ལས་སླ་པོ་ཐུག་གི་མ་རེད་ད། ལས་སླ་པོ་སྐད་ཆ་བཤད་ས་ཡོད་མ་རེད་ད་ལབ་ཀྱི་འདུག་ད་ག་རེ་སྤྱི་འཐུས་ཆགས་སོང་ན་སྐད་ཆ་བཤད་ས་མེད་པ་རེད་པས། ཨ་ནི་མི་མང་གི་ཆེད་དུ་ལངས་གི་ཡོད་མ་རེད་པས། མི་མང་གི་གནས་ཚུལ་ཉན་དགོས་ཀྱི་ཡོད་མ་རེད་པས། མགོ་ཚོས་དགོས་ཀྱི་ཡོད་མ་རེད་པས། ཨ་ནི་སྤྱི་འཐུས་ཆགས་སོང་ལབ་ནས་ལག་པ་བསྙབ་ས་མེད་རྒྱུ་ཅིག་ལ་སླེབས་ནས་ཨ་ནི་ག་ཅན་ཅིག་ཡིན་མདོག་མདོག་ཅིག་བསྡད་རེད་པས། བསམ་བློ་ཡག་པོ་བཏང་ཡ་རེད། དཔྱ་ཁྲལ་ལག་དེབ་ང་ཚོ་ག་རེ་བྱས་ནས་ཕུལ་དགོས་རེད་ལབ་ཡ་སྐད་ཆ་ཅིག་དངོས་གནས་བློ་ཕམ་གྱི་འདུག་བསམ་བློ་འོང་དེ་གཅིག་བྱེད་རོགས། དེ་ནས་བོད་དོན་སྐོར་ལ། ཕྱི་རྒྱལ་ནང་ལོགས་ལ་ཡོད་པའི་གི་མི་དེ་ཚོ་གི་ལས་འགུལ་མང་པོ་ཅིག་སྤེལ་དགོས་ཀྱི་འདུག་ས། ཡིན་གྱི་རེད། ད་དུང་སྤེལ་གྱི་ཡིན་ན་སྤེལ། ང་ཚོ་ནི་ད་ལྟ་བར་དུ་མང་དྲགས་ན་མ་གཏོགས་ང་ཚོ་ཉུང་ཉུང་གི་ལས་ཀ་དེ་ང་ཚོ་ག་དུས་བྱས་མེད། ང་ཚོ་ག་བ་ལ་འགྲོ་ནས་ལས་འགུལ་སྤེལ་ཡ་ལ་ཡིན་ན་རེད། མ་དོན་དགོས་ཡ་ལ་ཡིན་ན་རེད། ག་རེ་བྱེད་དགོས་ན་ཡིན་ན་རེད། ང་ཚོ་བྱེད་བྱེད་ག་ཡིན། འདི་ནང་ལ་ང་ཚོ་གི་སེམས་ཤུགས་ཆག་དགོས་ཡ་དང་ངོ་ཚ་དགོས་ཡ་དང་སྤམ་ཞུ་དགོས་ཡ་དེ་འདྲ་གི་ལས་ཀ་ཁྱོན་ནས་ལས་མེད། འོ་འདི་གཅིག་ལབ་ཡ་ཡིན་ར། ཁྱེད་རང་ཚོ་ཕར་ཕྱོགས་ནས་པོ་ཟི་ཤིན་གང་ག་མིས་ཡུས་བྱས། ད་དུང་དཔྱ་ཁྲལ་ལག་དེབ་དང་ཨ་ནི་རིག་གཞུང་དང་། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད། སོ་སོ་ལ་ཡག་པོ་ཞིག་གཅིག་ལྟོས་དང་། ངས་འོ་འདི་ལབ་སྙིང་བྲོ་ཟེར་བ། ད་ད་ལྟ་འདི་གི་རྗེས་ལ། བན་དགེ་བཤེས་ཨ་ཏོང་རིན་ཆེན་རྒྱལ་མཚན་ས། ཆུ་ཚོད་11་དང་སྐར་མ་34། སེ་ཀན་24་དེ་བ་ལ་ག་རེ་ལབ་འདུག་སྐད་དང་རིག་གཞུང་སྐོར་ལ་ཡང་བསྐྱར་ད་ག་རང་རེད། སྐད་ཆ་གང་ཟག་མི་འདེ། ཡིན་རྒྱུ་དེ་བོད་ཀྱི་སྐོར་ལ་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ལ་དཔེ་སེམས་ཁྲལ་ཡོད་བ་དང་ཨ་ནི་སྙིང་རྗེ་ཡོད་བ་དང་། རེད་བ། ཨ་ནི་ཁོང་ཚོ་ལ་དཔེ་སེམས་འཚབ་ཡོད་པ་གི་སྐད་ཆ་བཤད། དེ་མཉམ་དུ་མཉམ་དུ་ཨ་ནི་སོ་སོ་ལ་ག་རེ་ཕན་གི་འདུག་འདི་ཚོ་ཚིག་འདི་ཚོ་རུག་ནས་ད་ངས་ཁ་སང་སྐད་རྒྱག་བསྡད་ཡ་དེ་ཨ་ཅག་ཡེ་ཤེས་ཕུན་ཚོགས་ཟེར་མཁན་དེ་བླ་མའི་གི་ཆས་གྱོན་ནས་ཨ་ནི་བླ་མ་ཡོངས་རྫོགས་ལ་མིང་ཆད་བྱེད་ཀྱི་འདུག་གྲྭ་པ་ཡན་ཆད་ལ་མིང་ཆད་བྱེད་ཀྱི་འདུག་ལབ་ནས་ལབ་བསྡད་ས་དེ་འདི་ཚོ་གི་ངས་ཀྱི་ཚིག་ཁ་ཤས་ཅིག་གླེང་ཨ་ནི། སྐད་ཆ་དེ་ཚོ་ཕར་ལྷན་པོ་བརྒྱབ་ནས་དུག་ལོག་རལ་པ་ལ་མ་སོང་ན་ལྷན་པོ་བརྒྱབ་ནས། ལྷན་པོ་བརྒྱབ་ནས་ག་བ་ནས་ག་འདྲས་བཤད་དགོས་དེ་དེ་འདྲས་བཤད། བོད་ནང་བོད་རིགས། བོད་ནང་ནས་བོད་རིགས་མི་རིགས་རིག་གཞུང་བོད་སྐད་ཨོ་ཁེ། དེ་ཚོ་ཚང་མ་དང་མཉམ་དུ་སྤྲེལ་སྤྲེལ་བཏང་ནས། སྤྲེལ་སྤྲེལ་བཏང་ནས་སྐད་ཆ་དེ་ཚོ་ལྷན་པ་བརྒྱབ་ནས་བཤད་ཀྱི་འདུག་ཨ། དེ་ཚོ་དངོས་གནས་ག་རེ་རེད། ཁྱོད་ཚོ་སི་འཁྲབ་ཀྱི་ཡོད་རེད་ད། ཁྱོད་ཚོ་སི་འཁྲབ་པ་ཡིན་ནའི་སི་དེ་གཙང་མ་གཙང་རྐྱང་འཁྲབ་ད། ཕོ་ཁྱོ་ག་ཡིན་ན། སི་གཙང་མ་གཙང་རྐྱང་འཁྲབ་རོགས་གྱིས། བློ་ཁོག་བཞག་རོགས་གྱིས། རེད་བ། གྲྭ་པ་བླ་ཆེན་ཡིན་པ་ཡིན་ན། ཆོས་ཀྱི་སེམས། ག་འདའ་ཁ་འཛིན་ད་ཅི་གཅིག་གིས་ལབ་སོང་། སུ་གིས་ལབ་སོང་། བློ་བཟང་ཕན་བདེ་ཁོ་རང་རང་ཡིན་ས་རེད། སྙིང་སྒང་ལ་ལག་པ་བཞག་ནས་གདུང་སེམས་མཉམ་སྐྱེད་ཅིག་ཡོད་བསམ་ན་ག་འདྲས་ཡོང་ས་རེད། ཁྱོད་རང་ལབ་དང་ག་འདྲས་ཡོང་ས་རེད། ཆོས་སྐྱིད་ཀྱི་ཁ་སང་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སེག་ཤུ་ཨལ་ཨ་སོལ་སྐོར་ལ་མོ་སྡུག་སྐད་མང་པོ་བརྒྱབ་སོང་། ཁྱོད་རང་སོ་སོའི་གི་སེམས་སྒང་ལ་ལག་པ་ཅིག་བཞག་ནས་ཁྱོད་རང་གིས་ང་ལ་གདུང་སེམས་མཉམ་སྐྱེད་ཅིག་སྟོན། ད་རིང་གྲོས་ཚོགས་ནང་ལ་སྐད་ཆ་ཅིག་བཤད་པ་ཡིན་ན་ག་འདྲས་ཡོང་ས་རེད། ཕན་པོ་ཡོང་ས་རེད་བ། དེའི་ཅིག་ཁྱེད་རང་བསམ་བློ་བཏང་དགོས་འདུག་ཁྱེད་རང་གིས་ད་ལྟ་སྐད་ཆ་ཅིག་བཤད་བཞིན་འདུག་བ། ཁྱེད་རང་གིས་མི་རེ་རྩ་གཉིས་རྩ་ལ་རྡུང་གི་ཡོད་བསམ་གྱི་ཡོད་ས་རེད། ཁྱེད་རང་བོད་མི་མང་ཚང་མ་ལོ་ལ་བློ་ཕམ་བཅུག་གི་ཡོད་རེད་ད། བོད་ནང་ལ་ཡོད་མཁན་བོད་མི་མང་གི་སྐད་ཆ་གནས་ཚུལ་འདི་ཚོ་གང་ག་ཧ་གོ་གི་རེད་པས། ཁྱོད་རང་སེམས་པ་ལ་གོ་གི་མ་རེད་བསམ་གྱི་འདུག་བས། ང་ཚོ་བོད་ནང་ལོགས་ལ་བསྙབ་ཀྱི་ཡོད་མ་རེད་བསམ་གྱི་འདུག་བས། ངས་ཁྱེད་རང་ལ་ལབ་དགོས། ང་སྔོན་མ་2006་2007་དེ་ཨ་རི་ལ་གཞས་བཏང་ག་ཡོང་དུས་སྒང་ལ། བོད་ནས་ཤེར་ལྡན་སླེབས། ཤེར་ལྡན་ཧ་གོ་གི་ཡོད་བ། ཁྱེད་རང་ཚོ་བོད་ནས་གཞས་བཏང་མཁན་ཤེར་ལྡན། ཤེར་ལྡན་བོད་ནས་སླེབས་རེད། རྒྱ་གར་ནས་ང་སླེབས་རེད། ང་ཚོ་སླེབས་དགོས་ཡ་རྒྱུ་མཚན་ག་རེ་ལབ་ན། བོད་དང་བཙན་བྱོལ་གཉིས་ཀྱི་བར་ལ་མཐུན་འབྲེལ་བྱེད་ཡ་ཆེད་དུ། དེ་འདྲས་ཀྱི་ལས་རིམ་སྒང་ལ་ང་ཚོ་དེ་ལ་གཞས་བཏང་ག་ཨ་རི་ལ་སླེབས་རེད། ང་ཨ་རི་ལ་འདུག་སྐྱབས་བཅོལ་ཞུ་ཡ་གི་སྔོན་ནས་ང་འདི་ཨ་རི་མང་པོ་འཁྱམས་ཚར་རེད། ཧ་གོ་སོང་ཨ། བོད་ནང་ལོགས་ཀྱི་མི་མཉམ་པོ་མཐུན་འབྲེལ་ག་འདྲས་ཡོད་མེད། ཁྱེད་རང་ང་ཚོ་ལ་བསླབ་དགོས་མ་རེད། ང་ཚོ་གི་མིང་རེ་རེ་གཉིས་གཉིས་བཏོན་སོང་ན་ཕར་ཕྱོགས་མི་དེ་ཚོ་ལ་དཀའ་ངལ་འཕྲད་གི་རེད་ཨ་བསམ་ནས་ང་ཚོ་ཁ་དེ་དག་པོ་རྒྱག་གི་ཡོད་རེད་མ་གཏོགས། ཁྱེད་རང་ཚོ་མ་གཏོགས་བོད་ཀྱི་མི་ལ་སྙིང་རྗེ་དང་ཤ་ཚ་མེད་རྒྱུ་དེ་འདྲས་ང་ཚོ་མ་རེད་ད། འོན་ཏེ། ཨ་ནི་དེ་ནས། ད་ལྟ། ཨ་འབྲུག་ཚེ་བརྟན་གྱིས་ག་རེ་ལབ་ལབ་ན་ར། མི་རིགས་རྩ་མེད་བཟོ་གི་ཡོད་རེད་ས། རིག་གཞུང་ནང་ལ་ར། བོད་ནང་ལོགས་ལ་རྒྱ་མི་གིས་བོད་མི་རིགས་གཙང་མ་བཟོ་གི་ཡོད་རེད་ས། དེའི་ནང་ལ་བླ་མ་བླ་ཆེན་འདི་ཚོ་ལ་དཔེ་འདྲ་བྱེད་ཀྱི་ཡོད་རེད་ས། ད་ངེད་ཀྱི་སྐད་ལ་ལབ་གི་ཡོད་ད། བླ་མ་བླ་ཆེན་འདི་ཚོ་ལ་འདྲ་བྱེད་ཀྱི་ཡོད་རེད། གྲྭ་པ་འདི་ཚོ་ལ་འདྲ་བྱེད་ཀྱི་ཡོད་རེད། རེད། བདེན་པ་རེད། ཡིན་ནའི་ཁྱོད་རང་གི་འདི་སྐད་ཆ་དེ། དེ་རིང་ཁ་སང་བཙན་བྱོལ་ནང་ལོགས་ལ་མི་མང་པོ་ཅིག་གིས་བླ་མ་གྲྭ་པ་ལ་ཁ་བཏང་བསྡད་དགོས་ཀྱི་འདུག་ལབ་ནས་སྐད་ཆ་འདི་གཉིས་མཐུད་ནས་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་སོང་། ཁྱེད་རང་འདི་སྐད་ཆ་དེ་རྒྱུ་མཚན་ག་རེ་ལ་ཐུག་སོང་། ཁྱེད་རང་སྲིད་འཁྲབ་ཀྱི་ཡིན་ན་སྲིད་རང་བྱེད། ཆོས་འཁྲབ་ཀྱི་ཡིན་ན་ཆོས་རང་བྱེད་ནས་འགྲོ་ན་ཡག་པོ་འདུག་ད། ངས་འདི་ཁྱེད་རང་ལ་ལབ་སྙིང་བྲོ་སོང་རེད་བ། གོ་ཨ། དེ་ནས་ཁྱེད་རང་གིས་ག་རེ་ལབ་སོང་ལབ་ན། ད་བོད་ནང་ལོགས་ལ་བོད་མི་མང་ལ་རོགས་པ་བྱེད་ཡ་ལ། རྒྱབ་སྐྱོར་བྱེད་ཡ་ལ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ལས་འགུལ་གང་མང་མང་སྤེལ་ཡ་དང་། འདི་མཉམ་དུ་ཨ་ནི་རྒྱབ་སྐྱོར་ས་པོར་ལབ་རོ། རྒྱབ་སྐྱོར་རྒྱ་ཆེན་ག་ཚོད་ཡོད་ས། ཁྱེད་རང་གི་སྐད་ལ་རྒྱ་ཆེན་ལབ་ཀྱི་འདུག་བ། ཡིན་རྒྱུ་དེ། བརྒྱ་ཆ་ག་ཚོད་ཡོད་ལབ་སྐད་ཆ་ཡིན་ས་རེད་བ། གོ་བརྡ་དང་ང་ཚོས་འཕྲོད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོ་གིས་ཁྱོད་རང་ལ་ རྒྱ་ཆེན་མ་ལབ། རྒྱ་ཆ་ལབ་ལབ་ན་ལེན་པོ་འདུག་བས། ལེན་པོ་མི་འདུག་བ། འདི་བྱས་ནས་ཁྱོད་རང་གི་ཕ་ཡུལ་གྱི་སྐད་རྒྱབ་ན་ང་ཚོ་གི་གོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། དེ་དང་གཅིག་པ། ང་ཚོ་གི་སྐད་རྒྱབ་དུས་སྒང་ལ་ཁྱོད་རང་གིས་ང་ཚོ་གི་སྐད་དེ་གོ་ཡ་གི་ཐབས་ཤེས་བྱེད། མི་དང་མི་རོ་ཨ། མ་གོ་བ་ཡོད་མ་རེད། ངས་ལབ་གི་འདུག་བ། ཨི་རིགས་བོད་རིགས་རྒྱ་རིགས་ང་ཡིས་མི་ཤེས་མི་རིགས་ཤེས། ཨིན་སྐད་བོད་སྐད་རྒྱ་མི་སྐད་ག་རེ། ཨིན་སྐད་བོད་སྐད་རྒྱ་སྐད་ང་ཡིས་མ་གོ་མི་སྐད་གོ་ལབ་ནས། མི་དང་མི་གི་སྐད་གོ་དགོས་ཀྱི་ཡོད་རེད་བ། ན་ཚ་དེ་གོ་དགོས་ཀྱི་ཡོད་རེད་བ། འདི་ཡིན་ཙང་ཁྱེད་རང་རོ་ཨ། ཚིག་དང་རེ་རེ་གཉིས་གཉིས་ལ་ཨེ་འདྲ་བྱས་ནས་བཅག་ནས་ཨེ་འདྲ་བྱས་ནས་བཀུམ་ནས་བཤད་དགོས་ཡ་གི་འདི་ཆགས་ཀྱི་མི་འདུག་དེ་འོང་དེ་གཅིག་ལ་ད་ལྟ་ང་འདི་སྐད་ཆ་མང་པོ་ཞིག་འདུག་དེ་གོ་ཨ། ད་ལྟ་ངས་ཀྱི་ཁ་སང་གསར་འབྱོར་ལབ་ནས་གསར་འབྱོར་སྐོར་ལ་འགྲེལ་བཤད་ཁ་ཤས་ཤིག་རྒྱག་ཡིན། གསར་འབྱོར་གང་ཚ་སྡུག་ཅག་ཡོད་མ་རེད། ངས་ཧ་གོ་གི་ཡོད། མཛུ་གུ་ལྔ་གཅིག་པ་ཡོད་མ་རེད། ད་ག་ནང་བཞིན་ང་སྔོན་མ་གཞས་བཏང་འགྲོ་བསྡད་དུས་སྒང་ལ་རོ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ་གསར་འབྱོར་ཡིན་ད། དེ་ནང་ནས་ངས་ཨ་ད་ཁྱེད་རང་ཚོ་ལ་དངོས་སུ་སྟོན་ཡ་ཡོད། ཨ་ད་སུད་སི་ལ་བསྡད་མཁན་མཁར་པ་ཡོད་བ། ཁོ་རང་ང་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཅིག་ཡིན། ཤུགས་ཆེན་པོ་ཡིན་དང་མེད། ཁོ་རང་ང་མཉམ་དུ་ཐོན་ནས་ང་གི་སྲོག་ལ་ཉེན་ཁ་འདུག་ལབ་དུས་སྒང་ལ་ཁོ་རང་ང་མཉམ་དུ་ཐོན་ནས། མ་མིའི་པ་ར་ལ་ཐོན་ནས། ཕ་གི་མ་ཞིན་ཊི་ལ་ལ་རྒྱ་དཔོན་ལགས་དང་གདོང་བསྟན་ནས། བུད་མེད་ཚོགས་པ་དང་གདོང་བསྟན་ནས་སྐད་ཆ་བཤད་མཁན་ནང་ལ་བཤད་རོགས་རོགས་ཡིན་ད། ཁོ་ཡང་གསར་འབྱོར་ཅིག་རེད། ཧ་གོ་སོང་ན། ཁྱོད་རང་ཚོ་བོད་ནང་གི་ཡོད་མཁན་མི་དང་གསར་འབྱོར་དང་ང་ཚོ་ལ་དཀྲུག་ཡག་གི་བསམ་བློ་བཏང་ཡག་ཡིན་པ་ཡིན་ན་ཁྱེད་རང་ཚོ་ག་ལེ་བཞུགས་ལབ་ཡིན། ག་ལབ་ན་མི་ཚང་མ་ལྐུགས་པ་མ་རེད་བ། དེ་ཅིག་ལབ་ཡིན། དེ་ག་ནང་བཞིན་ངས་ཨ་ད་མཁར་པ་ལ་ངས་མིང་གཅིག་བཏོན་ཡིན་མ་གཏོགས་ང་ལ་རྒྱབ་སྐྱོར་བྱེད་མཁན་གསར་འབྱོར་གང་ག་མང་ཆེ་ཨ་ད་ཕྱི་རྒྱལ་རྒྱ་གར་དེ་ལྷག་བསྡད་ཡོད། ག་བ་ག་ས་ལ་ཡོད། ཨ་ད་ཁ་ཤས་རྒྱ་གར་ལ་ཡོད། ང་ཁ་སང་རྒྱ་གར་འགྲོ་དུས་སྒང་ལ་རྒྱ་གར་ལ་ཐུག་སོང་། དཔེ་དགའ་བོ་ཡོད། ཁོ་རང་ཚོ་གིས་ང་ལ་དཔེ་དགའ་བོ་བྱེད་ཀྱི་རེད། ཨ་ཆོས་སྐྱིད་རེད་འདུག་ཨ། ང་ལ་དཔེ་དགའ་བོ་བྱེད་ཀྱི་ཡོད། འདི་ཡིན་དུས་སྒང་ལ་ང་ཚོ་མི་འབུ་གི་འདི་ག་འདྲས་ཡིན་མེད། ཁྱོད་རང་ཚོ་གི་སེམས་པ་ལ་ང་ད་རིང་ཧོབ་དེ་སྒང་ལ་ཕོན་ནང་ལ་དོན་ཡོང་དུས་སྒང་ལ་མི་གསར་པ་ཅིག་སླེབས་སོང་དྲན་གྱི་ཡོད་ས་རེད། ཁག་མི་འདུག་དེ་འདྲའི་འདྲ་བོ་གནས་ཚུལ་ཅིག་སྔོན་མ་ང་ལ་བྱུང་ཡང་བྱུང་རེད། ཤི་ལོང་ནང་ལ་ང་བེད་ཁོ་རང་བརླག་རེད་བ། བརླག་དུས་སྒང་ལ་ཧོབ་དེ་སྒང་ལ་ཤི་ལོང་ལ་ཡོང་དུས་སྒང་ལ་གཞིས་ཆགས་ནས་ཡར་གསར་པ་ཡོང་མཁན་མི་དེ་ཚོ་གིས་ང་ལ། ཁྱེད་རང་འདིར་ག་པར་བསྡད་ཀྱི་ཡོད་ལབ་མཁན་འདྲ་བོ། ཡ་ང་ནང་བསྡད་ཡོད། ང་རང་ཕ་མ་སྤུན་ཀྱག་བསྡད་ཡོད་ལབ་ཡ་འདྲ་བོ། དེ་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་ཕྱིར་ང་མི་གསར་པ་མ་རེད་ད་ལབ་ཡིན། ང་མི་སྔོན་མ་ནས་འཚོལ་རྒྱུ་ཁྱེད་རང་ཚོ་སྤྱི་ཚོགས་ནང་ནས་མ། ག་འདྲས་ད་འགྲིག་གི་འདུག་ད་ཏིས་ཕ་ཚི་ཕ་བཞག་བཞག་ན་འགྲིག་གི་འདུག་བསམ་ནས་བཞག་བཞག་རྒྱུ་རེད་མ་གཏོགས། ལས་སླ་པོ་བཏང་གི་མ་རེད་ད། ང་ཚོ་སྐྱེས་དུས་ནས་ཁོ་རང་སྡེ་བ་ནས་སྐྱེས་རྒྱུ་རེད། ཁྱེད་རང་ཚོ་ད་གསར་པ་ཡོང་རྒྱུ་དེ་ཚོ་གང་བྱུང་མང་བྱུང་ལབ། གང་བྱུང་མང་བྱུང་བྱེད་བྱེད་ནས་འགྲོ་ན་འགྲིག་གི་རེད་བསམ་ན་བཞག་གི་མ་རེད་ད། ད་ལྟ་ཆུ་བཞི་སྒང་དྲུག་ཡིན་ནའི་རེད། མི་གསར་པ་དེ་ཚོ་80་དང་90་དེ་བ་སླེབས་མཁན་མི་དེ་ཚོ་ཆུ་བཞི་སྒང་དྲུག་རྩོད་ལེན་བྱེད་བསྡད་མཁན་དེ་ཚོ་ང་ཚོ་ཏག་ཏག་བཞག་གི་མ་རེད་ད། ངའི་ཆུ་བཞི་སྒང་དྲུག་ག་ནས་རུག་དགོས་ན་རུག་དགོས། ངས་ཕ་ཡུལ་གྱི་ངའི་ཁམས་པ་ག་བ་ནས་ག་བ་ནས་སྐད་བཏང་དགོས་ན་བཏང་ནས་ངས་ཏག་ཏག་བཟོས་འོང་ངས། ཁྱེད་རང་ཚོ་ངས་བཙུགས་གི་བཞག་གི་མ་རེད། སྐད་ཆ་འོང་འདི་སེམས་ལ་ཉར་རོགས་གྱིས་གཅིག་དེ་འདྲའི་བྱས་ནས་ད་ལྟ་འདི་དགོས་ཨ། འདི་གཅིག་པོ་མ་རེད། དཔེར་ན་ཆ་བཞག་ན་བླ་མ་གྲྭ་པ་ལབ་ཀྱི་འདུག་བ། བླ་མ་གྲྭ་པ་སྔོན་མ་ང་ཚོ། མགོ་ཨ་ག་ག་ཨོ་ཁེ། ཨོ་ཁེ། ཨོ་ཁེ། ག་ལེ་ག་ལེ་ཤོག་ཡ་ཡ། སྤྲོ་ལངས་གི་འདུག་ག་མི་འདུག་སྔོན་མ་ང་ཚོ་རེད་བ། རྡོ་རྗེ་གདན་ལ། རྡོ་རྗེ་གདན་ལ་ལོ་ལྟར་རེ་བཞིན་ང་ཚོ་ཁྱེད་རང་ཚོ་གི་ཆོས་བརླག་གི་རེད་བསམ་ནས་ཞེད་སྣང་སྐྱེ་གི་འདུག་ལབ་ཀྱི་འདུག་བ། ཆོས་དང་རིག་གཞུང་བརླག་གི་རེད་བསམ། ཆོས་དང་རིག་གཞུང་ཁྱོད་རང་ཟིན་བསྡད་ཡོད་བསམ་གྱི་ཡོད་བ། བོད་པ་གཅིག་པོ་གི་ཟིན་བསྡད་ཡོད་བསམ་གྱི་ཡོད་བས། དེ་འདྲའི་བསམ་བློ་བཏང་ན་ཁྱེད་རང་ཚོ་ནོར་བ་རེད་ད་ལེ། ཁྱེད་རང་ཚོ་ར་རྡོ་རྗེ་གདན་དེ་བ་ལ་ཕེབས་དང་ར་བ། འབྲུག་པ། ལ་དྭགས་ཀྱི། ཁོ་རང་ཚོ་གི་ཆོས་ལ་དད་པ་དང་ཁོ་རང་ཚོ་གི་སེམས་ཤུགས་དང་ཞེན་ཁོག་མཐོང་སོང་བས། མིག་མཐོང་སོང་བས། མིག་མཐོང་སོང་བས་ལེ། ཧང་སང་ཡར་ད། དེ་ནང་བཞིན་བལ་ཡུལ་དང་དེ་བ་ལ་ཁྱེད་རང་གི་སྙེ་ཤང་གི་སེམས་ཤུགས་དང་ཆོས་ལ་བརྩི་བཀུར་དང་དེ་འདྲ་མཐོང་སོང་བས། ད་ལྟ་འདི་ག་རེ་ཟ། ག་རེ་ཟ་མུ་སི་ཐང་གི་མི་དེ་ཚོ། ཆོས་དང་རིག་གཞུང་སྒང་ལ་སེམས་ཤུགས་མཐོང་སོང་བས་ལེ། ད་ལྟ་དགོན་པ་ཁག་ནང་ལོགས་ལ་གྲྭ་པ་དེ་ཚོ་བོད་པ་རྐྱང་རྐྱང་རེད་བས། ཤར་པ། མུ་སི་ཐང་། ལ་དྭགས་ཀྱི། དེ་ཚོ་གང་དོ། ག་རེ་རེད་དོ། སུ་རེད་དོ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ད། ཧ་ལ་མ་སོང་ན་ཚང་མ་ཁྱོད་རང་གི་བདག་པོ་བརྒྱབ་ནས་བཞག་ཡིན་པ་འདྲ་ཞིག་སྐད་ཆ་དེ་འདྲ་མ་བཤད་ཨ། འདི་ཡིན་ཙང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ང་ཚོ་རྡོ་རྗེ་གདན་ལ་འགྲོ་དུས་སྒང་ལ་རོ། ང་ཚོ་ཨ་མ་ལགས་ཀྱིས་ལབ་ཀྱི་ཡོད། ཁྱེད་རང་སི་ལིབ་ལེ་སི་མ་གོན་ཨ། གྲྭ་པ་ཨ་ནི་མང་པོ་ཡོད་རེད། གྲྭ་པ་འདི་ཚོ་ཡིན་ན་ཆགས་པ་ལངས་པ་ཡིན་ན་ཁྱོད་རང་སྡིག་པ་ཡོད་རེད་ད། ང་ཚོ་ནང་མི་དེ་འདྲས་ཅིག་ནི་ཧ་གོ་སོང་བ། ང་ཚོ་རྡོ་རྗེ་གདན་ལ་འགྲོ་དུས་སྒང་ལ་འདི་སི་ལིབ་ལེས་གྱོན་གྱི་མེད། ཕྱུ་པ་གྱོན་གྱི་ཡོད། ཕྱུ་པ་གྱོན་དང་མ་གྱོན་གྱོན་དང་མ་གྱོན་ཨ་མདའ་དེ་རྙིང་མའི་གི་གྲྭ་པ་དེ་ཚོ་སྔོན་མ་སྔོན་མ་གི་དེ་ཚོ་ཡིན་པ་ཡིན་ན་ཧ་གོ་གི་རེད། ཁྱོད་རང་ཚོ་གི་སྐབས་གཅིག་ལ་ང་ལ་མིང་རྗེ་བཙུན་སྒྲོལ་མ་ཡ་ལབ་ནས་སྤྲད་ཡིན་པ། ཀྱག་ཀྱག་བྱས་ནི། ག་ལ་ན་རྟག་པར་རེ་ཞིག་བུ་མོ་ལོ་ཆུང་ཆུང་དེ་ཕྱུ་པ་རྐྱང་རྐྱང་གྱོན་གྱི་འདུག་ལབ་ནི། དེ་འདྲས་ལབ་ནི་ང་ལ་མིང་སྤྲད་མཁན་འབྱོར་མྱོང་ཨ། འདི་བྱས་ཙང་། ཁྱེད་རང་ཚོ་ལ་ངེད་ཀྱིས་ད་རིང་དྲན་གསོ་བསླངས་པ་ཡིན་གྱི། ང་ཚོ་འདྲ་བོ་ཅིག་ཡིན་ན་འདི་འདྲའི་འདྲ་བོ་ཅིག་ཡིན། མི་གྲྭ་པ་མཐོང་ཚད་ལ་ང་ཚོ་གང་བྱུང་མང་བྱུང་མིང་ཁ་བཏང་འགྲོ་མཁན་དྲང་གི་མི་མ་རེད་ད་ལབ་ནི། ཁྱེད་རང་ཚོ་གིས་རོ་ང་ཚོ་ལ་མཛུབ་གུ་བཙུགས་ས་དེ་དཔེ་ནོར་བ་རེད་ད། ཁྱེད་རང་ཚོ་གི་སེམས་པ་ལ་ང་ཚོ་གིས་ག་ཀོ་ཅིག་བྱས་ཡོད་མ་རེད་བསམ་གྱི་ཡོད་ས་རེད། ཁྱེད་ཚོ་གི་ལོ་གསུམ་ཟླ་གསུམ་ལབ་ཀྱི་འདུག་བ། ལོ་གསུམ་ཟླ་གསུམ། ཆོས་ནང་ལོགས་ལ་ལོ་གསུམ་ཟླ་གསུམ་ལབ་ཀྱི་འདུག་བ། དེ་ནང་བཞིན་ངེད་ཀྱི་བོད་པའི་གི་ཀོ་མུ་ནི་ཊི་ནང་ལ་བོད་པའི་གི་ག་རེ་ཟ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་ལོ་གསུམ་ཟླ་གསུམ་མ་རེད་ད་ལོ་13། ལོ་13དཀའ་བ་སྤྱད་ཡིན་ལབ་ན་འགྲིག་གི་རེད་ཁྱེད་རང་། ང་ལོ་13ང་རང་བོད་མི་མང་དང་མཉམ་དུ་ཁ་བྲལ་བསྡད་ཡིན་ད། འདི་གས་ཀྱི་ངའི་ཁོག་པ་ཕྱིན་འདི་གས་ཀྱི་ངའི་བློ་སྒོ་ཕྱིན། ཁྱེད་རང་ཚོ་ཧ་གོ་གི་འདུག་བས། འདི་གི་ན་ཚ་འདི་ཁྱེད་རང་ཚོ་ཧ་གོ་གི་འདུག་བས། ངས་2008ལ་སྐད་འབོད་བརྒྱབ་ནི། སྐད་འབོད་བརྒྱབ་ནི་ང་ལ་རྒྱ་མི་གི་སོ་པ་གི་མིང་སྤྲད་མཁན་ཅིག་ཁྱེད་རང་ཚོ་བོད་ནས་སླེབས་མཁན་གསང་སྤྱོད་ཨ་ཅག་ཅིག་རེད་ད་ལབ་ཕིང་བཙོང་མཁན་ཅིག་འདི་སྐད་ཆ་འདི་དངོས་ཡིན་མིན་རྒྱ་རི་སྒྲོལ་མ་ཧ་གོ་གི་རེད། རྒྱ་རི་སྒྲོལ་མ་ལ་སྐད་ཆ་དྲིས་ཤིག་ཁྱེད་རང་ཚོ། རེད་བ། ཁྱེད་རང་ཚོ་མི་བུ་མོ་ལ་མཛུབ་གུ་བཙུགས་ལས་སླ་པོ་འདི་ཁྱེད་རང་ཚོ་བསམ་བློ་རྒྱག་བཏང་ཡ་རེད་ད་དེ་འདྲས། ད་ལྟ་ག་རེ། ཕྱི་རྒྱལ་རྒྱ་གར་ལ་སྤུ་གུ་གཅིག་གིས་བོད་ཀྱི་དོན་དག་ལ་སའི་ཀལ་བཏང་གི་འདུག་དཔེ་སེམས་ཤུགས་ཡོད། འདི་ཚོ་དེབ་ནང་ལ་བཀོད་ཡ་རེད། བཀོད་རོགས་གྱིས། ཐུགས་རྗེ་ཆེ་ཡོད། དེ་འདྲས་ཀྱི་ཁྱེད་རང་ཚོ་གི་སེམས་ཤུགས་བྱས་ནས་ང་རང་ཚོ་གི་མི་རིགས་ལ་བདག་པོ་སྤྲད་ནས་ཁྱེད་རང་ཚོ་གི་དེ་འདྲས་ངོས་འཛིན་བྱེད་ཀྱི་ཡོད་ན་ད་བཀྲ་ཤིས་བདེ་ལེགས་ཡོད། རེད་བ། ཡིན་ན་ཡང་མི་སྤུ་གུ་དེ་བེད་སྤྱོད་བཏང་དཀྱིལ་མ་ལ་གཡུག་མ་བཞག་རོགས་གྱིས། མིང་ཆུང་ཆུང་ཅིག་སྤྲད་བྱས་ནས་དེ་འདྲས་བྱས་ནས་བེད་སྤྱོད་བཏང་མ་བཞག་རོགས་གྱིས་ལབ་ནས་ངས་འདི་རྩོད་ཀྱི་ཡོད། འོ། འདི་གཅིག་པོ་ཚད་ཀྱི་མ་རེད་ད་ལྟ། ངའི་སེམས་པ་ལ་ར་ཁྱོད་རང་ཚོ་ལ་ཕར་གཅིག་ལབ་ཀྱི་རེད་བ། ཨ་ནི་ཚུར་གཅིག་ག་རེ་ལབ་ཀྱི་འདུག་ཉན་དགོས་ཨ་བསམ་ནས་ཁོག་པ་བྱས་ནས་བསྡད་རེད་བ། ཁྱོད་རང་ཚོ་གིས་ངའི་སྐད་ཆ་འདི་ཉན་ནས་བྲོ་བ་ཉམས་ནས་སེམས་ཀྱི་བསམ་བློ་བཏང་། ཀླད་པའི་གི་བསམ་བློ་བཏང་སེམས་ཀྱི་ཟུག་ཚོར་བྱས་ནས་ལན་རྒྱག་གི་རེད་དྲན་སྟེ་ག་བ་ཡོད་རེད། ངའི་ཁ་ནས་སྐད་ཆ་དོན་ལོང་མི་འདུག་ཁྱོད་ཚོ་གི་སྐད་ཆ་དེ་ཡར་ས་ལ་འཛག་མ་བཅུག་ནས་ཡར་འགྲོ་ནས་མ་ཨ་འདྲ་བྱས་ནས་མདོ་ན་ཞིག་ཡར་གཡུག་ཡོང་གི་འདུག་བ། གོ་ཨ། ད་ལྟ་འོང་དེ་གཅིག་བྱས། ད་ལྟ་ང་དཔེ་ང་ད་ཅི་ནས་ངའི་ལས་ཀ་དེ་ཚོ་ལས་དེ་ཡོད་ཨ། ད་ལྟ་ང་འདྲ་བོ་ཅིག་ཡིན་ན་རོ་ག་འདྲ་ཡིན་མེད་ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ད་ལོ་ཆུང་ཆུང་ཁྱེད་རང་ཚོ་གི་ལོ་ཚད་རྩིས་ཤིག་ཁྱེད་རང་ཚོ་ནང་ལོགས་ལོ་ཆུང་ཆུང་ཁ་ཤས་ཅིག་ལངས་བསྡད་འདུག་བ། བསྡད་བསྡད་འདུག་བ། ངས་མིང་འབོད་ཀྱི་མེད། མང་ཆེ་གི་ང་ཚོ་ལོ་ཚད་འདྲ་བོ་མང་ཆེ་གི་ང་ལ་ངོ་ཤེས་ཀྱི་ཡོད། ཁྱེད་རང་ཚོ་སྐད་ཆ་དྲིས། འདི་བུ་མོ་འདི་གི་རྒྱབ་ལྗོངས་ག་འདྲ་རེད། འདི་བུ་མོ་འདི་གི་ལྟ་བ་ག་འདྲ་རེད། རུ་ང་བུ་ག་འདྲ་ཅིག་ཡོད་རེད་ལབ་ནས་སྐད་ཆ་དྲིས་དང་ཁྱེད་རང་ཁོང་ཚོ་ལ། ངོ་མ་ཤེས་མཁན་ཡོད་མ་རེད་བསམ་གྱི་འདུག་ད་ག་ཚད་ཀྱི་མེད། ང་ང་རང་གི་གཞིས་ཆགས་ད་ང་གཞིས་ཆགས་ལབ་དགོས་རེད་བ། ཤི་ལོང་གི་གཞིས་ཆགས་མ་རེད། འཚོ་བ་རང་གི་རེད། ཤི་ལོང་གཅིག་པ་ཅིག་ཕ་གིར་ཁྱོད་རང་ཚོ་མཉམ་དུ་འགྲོ་བསྡད་དུས་བ། དེ་ན་དེ་ལ་སྐད་ཆ་དྲིས་དང་ང་བུ་མོ་ག་འདྲས་ཅིག་རེད་ལབ་ནས། དེ་ལ་སྐད་ཆ་དྲིས་དང་། འོ་འདི་ད་གཅིག་བྱས། ད་ད་ལྟ་དེ་ཚད་ཀྱི་མི་འདུག་ད་ཁྱེད་རང་ཚོ་གི་བོད་ནས་ཡོང་ངེས་བོད་ནས་ཡོང་ངེས་བོད་ནས་ཡོང་ངེས་ལབ་ཀྱི་འདུག་བ། ངས་ཁོག་པ་རྒྱང་བའི་མེད། ངས་སྐད་ཆ་དྲང་པོ་དྲང་བཤད་ཡིན། ཁྱེད་རང་ཚོ་བོད་ནས་ཡོང་ངེས། བོད་ནས་ཡོང་ངེས་ག་ཚོད་ཡོད་ན་ཡོད་མེད་ན་མེད། ཕ་ག་ལ་ག་ཚོད་ལོག་དོ། ཁྱེད་རང་ཚོ་གི་གྲངས་ཀ་རྩིས་ཡོད་པས་ད་ལྟ་བར་དུ། འདི་མར་ཡོང་ནས། བོད་ནས་མར་རྒྱ་གར་ལ་ཡོང་། རྒྱ་གར་ནས་ཕར་བོད་ལ་རང་འཇགས་ལོག་འགྲོ་མཁན། སུ་ཇཱ་སློབ་གྲྭ་ལོག་ནས་ཕར་ལོག་འགྲོ་མཁན། དགོན་པ་ཁག་ལ་བསྡད་ནས་ཕར་ལོག་འགྲོ་མཁན་ག་ཚོད་བྱུང་དོ། ཁ་ཤས་ཀྱིས་ལས་ཀ་སྡུག་ཅག་བྱས་ནས་འགྲོ་མཁན་ཡོད་རེད། སྡུག་རུས་ངན་ཚད་བྱས་ནས་འགྲོ་མཁན་ཡོད་རེད། ཁ་ཤས་སེམས་ཤུགས་ཆག་ནས་འགྲོ་མཁན་ཡོད་རེད། ཁ་ཤས་ཁུངས་མ་སྐྱེལ་ནས་འགྲོ་མཁན་ཡོད་རེད། ད་བོད་ནས་མར་སླེབས་མཁན་དེ་ཚོ་གང་ག་ལབ་དགོས། བོད་ནས་སླེབས་མཁན་མར་སླེབས་མཁན་དེ་ཚོ་གང་ག་ད་སེམས་ཤུགས་ཡོད་མཁན་དང་ཨ་ནི་དངོས་གནས་ག་ལབ་དགོས་རེད། རྩ་དོན་སྐོར་ལ་སླེབས་རྒྱུ་འདི་རེད་མི་འདུག་ཁ་ཤས་ཁུངས་མ་འཁྱོལ་ནས་སླེབས་མཁན་དེ་འདྲ་ཡོད་འདུག་དྲང་པོ་བཤད་པ་ཡིན་ན། སྐད་ཆ་དྲང་པོ་བཤད་པ་མ་རེད་ད། ད་དྲང་པོ་བཤད་པ་ཡིན་ན་དེ་འདྲ་རེད་འདུག་བ། དེའི་ནང་ནས་ཁ་ཤས་ཅིག་ཁྱོད་རང་ཚོ་ཡིན་གྱི་རེད་བ། དེ་ག་ནང་བཞིན། ཁྱེད་རང་ཚོ་གི་རྩད་གཅོད་བཏང་མྱོང་བས། ཁྱོད་ཚོ་གྲངས་ཀ་དཔེ་མང་པོ་རྒྱག་གི་འདུག་བ། བོད་ནས་མར་ཡོང་བ་ནང་བཞིན་དེ་ནས་ཕར་བོད་ལ་རང་འཇགས་ལོག་འགྲོ་མཁན་ག་ཚོད་འདུག་བོད་ནས་མར་རྒྱ་གར་ལ་བཙན་བྱོལ་ལ། བོད་ལ་རང་དབང་མི་འདུག་སྐྱིད་པོ་མི་འདུག་ལབ་ནས་རྒྱ་གར་ལ་ཡོང་། རྒྱ་གར་ད་ས་ཆ་རང་དབང་ཡོད་པའི་ལུང་པ་རེད་བ། རྒྱ་གར་ལ་བཙུགས་གི་བསྡད་ཀྱི་འདུག་བས། རྒྱ་གར་ནས་ཕྱི་རྒྱལ་ལ་ཡོང་གི་འདུག་བ། ད་ཕྱི་རྒྱལ་ལ་བཙུགས་གི་བསྡད་ཤེས་ཀྱི་འདུག་བས། ཕྱི་རྒྱལ་ནས་ཕར་རང་འཇགས་བོད་ལ་ག་ཚོད་འགྲོ་གི་འདུག་དེ་ཚོ་ཁྱོད་རང་གི་གྲངས་ཀ་ལྟ་ཡིན་པས། ག་རེའི་སྒང་ལ་འགྲོ་གི་འདུག་རྒྱབ་ལྗོངས་ག་རེའི་སྒང་ལ་འགྲོ་གི་འདུག་ཁྱོད་རང་ཚོ་གི་ལྟ་ཡིན་པས། གྲངས་ཀ་རྒྱག་ཡིན་པས། དེ་ཁྱོད་རང་ཚོ་གི་བསམ་བློ་ཡག་པོ་བཏང་རོགས་གྱིས། དེ་ད་ལྟ་གི་སྐད་ཆ་མ་རེད་ད། སྔོན་མ་སྐད་ཆ་རེད། ང་ལ་དེ་ཨ་ད་ལ་ཕིང་བཙོང་མཁན་ཨ་ཅག་དེ་གིས་ང་ལ་2008ལ་འདྲ་བྱེད་ནི་གསུངས་པ་དུས་དུས་སྒང་ལ་ངས་ལབ་ཡིན། ག་རེ་བྱས་ནས་ཡིན་ན་བསམ་ནས་ངས་ད་ལྟ་ཆུ་བཞི་སྒང་དྲུག་ལྡི་ལི་གི་ཆུ་བཞི་སྒང་དྲུག་དེ་ལ་འགྲོ་ནས་དེ་གི་2008ལ་ལྡི་ལི་ལ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་སུ་རེད་དེ་ལ་སྐད་ཆ་དྲིས་ཤིག་ད། ངས་ཁོ་ལ་འགྲོ་ནས་འབོད་སྐུལ་ཞུས་ཡིན། ཕ་ཆོས་དེ་ཁམས་པ་རེད་འདུག་ཁམས་པ་ག་རེ། ཁམས་པ་སྤྲེའུ་ཁམས་པ་རེད་འདུག་ཨ་ཅག་ལ་ཕིང་བཙོང་མཁན་ཨ་ཅག་དེ་སྤྲེའུ་ཁམས་པ་རེད་འདུག་ང་ཡིན་ནའི་ཁམས་པ་ཅིག་ཡིན། ད་མོ་གིས་ང་ལ་འདི་འདྲའི་སྡུག་ཅག་ཅིག་ལབ་སོང་། ང་ལ་འདི་འདྲའི་སྡུག་ཅག་བྱས་སོང་། ང་ཚོ་བཙོན་ཁང་ནང་ལ་ཨེ་འདྲའི་སྐྲ་འཐེན་རེས་བཙལ་ནས་ངའི་སྤུན་ཀྱག་ཅིག་དང་ནད་པ་ར་ཅིག་རེད་སོང་། ད་ཁྱེད་རང་ཚོ་གིས་ཅིག་རྒྱབ་སྐྱོར་བྱས་ནས་རོགས་པ་བྱེད་ད་སོང་། ང་ནི་ཁྱེད་རང་ཚོ་ཆུ་བཞི་སྒང་དྲུག་ཡོད་རེད་ལབ་ནས་ང་ཚོ་ང་ལ་ཚང་མས་ཆུ་བཞི་སྒང་དྲུག་རྩ་ལ་རྒྱུག་འགྲོ་ཤོག་ལབ་ནས་ལབ་ཀྱི་འདུག་ཅིག་རོགས་པ་བྱེད་ད་ལབ་དུས་ཁོ་རང་ཚོ་ག་རེ་ལབ་སོང་ལབ་ན། སྐྱེ་དམན་འདི་ལ་བཟོ་ལྟ་ཁྱོན་ནས་ཡོད་མ་རེད། དེ་སྐྱེ་དམན་འདི་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་རེད། དེ་དུས་སྒང་ཆུ་བཞི་སྒང་དྲུག་ཚོགས་གཙོ་ང་ལ་ལབ་མྱོང་ཡོད་ད། ལྡི་ལི་ཆུ་བཞི་སྒང་དྲུག་ཚོགས་གཙོ་གིས། དེ་སྐྱེ་དམན་འདི་ལ་བཟོ་ལྟ་ཁྱོན་ནས་ཡོད་མ་རེད། གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་རེད། འདི་ལ་ཁ་ཡ་བྱས་ན་ཡག་པོ་ཡོད་མ་རེད། དེ་འདྲས་དེ་ལ་དེ་གཡུག་བཞག་ན་ཡག་གི་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། ང་ལ་ད་བུད་མེད་ཚོགས་པ་གི་དུས་དུས་སྒང་ལ་ཨ་ཅག་བདེ་སྐྱིད་ལབ་མཁན་ཅིག་ཡོད། འདི་ཨ་ཅག་བདེ་སྐྱིད་དེ་མོ་གསར་མ་ཅིག་ཡོད། ང་ལས་ཏིས་རྒན་པ་བྱས་ཡིན་རྒྱུར་དུས་དུས་སྒང་ལ་ན་གཞོན་ནང་བརྩི་གི་ཡོད་རེད། གཞོན་སྐྱེས་ནང་བརྩི་གི་ཡོད་རེད། དེ་མོ་གིས་ཨ་ཅག་དེ་ལ་ལག་པ་འགྲོ་དུས་སྒང་ལ་ཨ་ཅག་དེ་མི་ལ་ཕིང་བཙོང་མཁན་ཨ་ཅག་དེ་མི་ས་ལ་འགྲེ་ལོག་རྒྱག་ནས་ཉལ་ནས་ཨ་ནི་ཁྱོད་རང་ང་སློབ་སྦྱོང་མེད་མཁན་གསར་འབྱོར་ལ་ཐུབ་ཚོད་བཏང་སོང་ལབ་ནས། འགྲེ་ལོག་རྒྱག་ནས་ཉལ་སོང་ལབ་ནས་ཨ་ཅག་དེ་གིས་ཞེ་ཐག་ཆོད་ནས་དེ་ལ་སྐད་ཆ་བཤད་ས་མི་འདུག་ཆུ་གིས་ངས་ཐབས་ཤེས་བྱས་ཡིན་དེ་ཡིན་ན་ཡང་མོ་ལ་འགྲོ་ས་གཏད་ས་མི་འདུག་བཞག་བཞག་ན་ཡག་ས་རེད། གཡུག་ཞོག་ཁྱོད་རང་སེམས་ཁོག་པ་གྱིས་ཨ་ལབ་ནས། ཨ་ཅག་བདེ་སྐྱིད་ལབ་མཁན་དེ་གིས་དེ་འདྲས་ལབ་སོང་། དེ་ཨ་ཅག་བདེ་སྐྱིད་དེ་ང་བདེ་སྐྱིད་ལབ་ནས་མ་གཏོགས་མིང་ཞེ་དྲག་ཤེས་ཀྱི་མེད། དེ་ཨ་ཅག་བདེ་སྐྱིད་དེ་སྔོན་མ་ཨ་རི་ལ་བསྡད་ཀྱི་ཡོད་རེད་ས། ཨ་ནི་ཡང་རྒྱ་གར་སླེབས་རེད་ས། ད་དེ་འདྲའི་འདྲ་བོ་ཅིག་རེད། ད་ཁྱེད་རང་ཚོས་རྩད་གཅོད་བཏང་ཤོག་ད་དེ་ཨ་ཅག་བདེ་སྐྱིད་དེ་སུ་རེད་དོ་ལབ་ནས་ར། མོ་རང་ལས་བྱེད་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་ཡོད་པའི་སྐད་ཆ་རེད་ཤག་དེ་དུས་སྒང་ལ་ར། དེ་བྱས་ནས་ལབ་ཀྱི་ཡོད། གསར་འབྱོར་དེ་ཚོ་གི་རྒྱབ་ལྗོངས་ག་རེ་རེད་ལབ་ནས་ཐང་དངོས་གནས་དངོས་གནས་དྲི་སྙིང་བྲོ་གི་འདུག་ད། ད་ཁྱེད་རང་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་བབས་སོང་ན་དངོས་གནས་དྲི་སྙིང་བྲོ་གི་འདུག་ཁྱེད་རང་ཚོ་གི་རྒྱབ་ལྗོངས་ག་རེ་རེད་ལབ་ནས། ཕ་གི་ནས་རྒྱ་གར་ནང་ལ་ཡོང་། རྒྱ་གར་ལ་བསྡད་མ་ཚུགས་དེ་ཨ་རི་ལུང་པ་ག་བ་ག་ས་ལ་ཕྱི་རྒྱལ་ཁག་ལ་འགྲོ། ཕ་གི་ལ་བསྡད་མ་ཚུགས་ཡང་བོད་ནང་ལ་ཕར་འགྲོ། ད་དེ་རིང་ཁ་སང་གི་བྱེད་སྟངས་ཀྱི་བཙོག་པ་དེ་གི་སྒང་ལ་ལྟ་སོང་ན་བསོད་ནམས་ཨ་ནུ་བསོད་ནམས་ཨ་ནུ་ཐང་ལ་གཅིག་ལྟ་ད། བཟོ་ལྟ་ལྟ་ད། ཁོ་གསར་འབྱོར་རེད་འདུག་བ། ཕ་ག་ཚེ་རིང་ལྷ་མོ་ལ་ལྟ་ད། གསར་འབྱོར་རེད་འདུག་བ། ག་རེ་ཡིན་པའི་སྐད་ཆ་རེད་དེ་ཚོ། ད་ལྟ་ང་ལ་དགྲ་བྱེད་མཁན་དེ་ཚོ་གང་ག་གསར་འབྱོར་རེད་འདུག་བ། ང་ཁྱོད་རང་ཚོ་ལ་དོགས་པ་ཟ་གི་འདུག་ད། ཁ་འཛིན་བར་དུ་ངས་ཁྱོད་རང་ཚོ་ལ་ལབ་ཡིན། ང་དོགས་པ་ཟ་གི་མི་འདུག་ཕ་ག་ཚུ་ག་གཉིས་ཀ་ང་ཚོ་བོད་རིགས་གཅིག་པ་རེད། ང་ཤ་ཚ་གི་འདུག་སྙིང་རྗེ་ལང་ཀ་བརླག་ཡིན་ས་རེད། ཁོག་པ་བྱེད་ཀྱི་ཡོད་མ་གཏོགས། ཧ་གོ་སོང་བ། ད་ལྟ་བྱམས་སྙིང་རྗེ་གི་སྒང་ལ་ལབ་ཀྱི་འདུག་བ། བྱམས་སྙིང་རྗེ་གི་སྒང་ལ་སྐད་ཆ་བཤད་ན་བསྡད་ཀྱི་ཡོད་འགྲོ་བསམ་ནས་ངས་ཁོག་པ་བྱེད་ཀྱི་ཡོད་བ། ཁྱོད་རང་ཚོ་གིས་ང་མེ་བཙའ་སྤར་གྱི་འདུག་བ། དེ་ཁྱོད་རང་ཚོ་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་དང་དེ་ཚོ་ལ་དངོས་གནས་བསམ་བློ་བཏང་ཡ་ཅིག་རེད་འདུག་འོ་འདི་གཅིག་བྱས། འདི་ཚར་སོང་། འོ་འདི་ཚར་སོང་། ངས་འདི་ལབ་ཚར་སོང་ད། ད་ཁྱོད་རང་ཚོ་གྲྭ་ཆས་གྱོན་ནས་ཆོས་དང་སྲིད་གཉིས་དེ་མ་སྤྲད་རོགས་གྱིས། ཡང་ན་ཆོས་བྱེད་ཀྱི་ཡིན་ན་ཆོས་ནང་དགོན་པ་འདུག་ཨ། དགོན་པ་ནང་ལ་བཞུགས་རོགས་གྱིས། ད་དཔེ་སྐད་རིགས་དང་རིག་གཞུང་སྐོར་ལ་དཔེ་སེམས་ཁྲལ་འདུག་ན་ཁྱོད་རང་སྐད་དེ་ཡག་པོ་བྱས་ནས་བོད་སྐད་དེ་བསླབ་དགོས་ན་རེད། བོད་ཡིག་དེ་ཕར་སློབ་སྦྱོང་སྤྲད་དགོས་ན་རེད། ཁྱོད་རང་ཚོ་དགེ་རྒན་བྱེད་རོགས་གྱིས། སྲིད་འཁྲབ་མ་རོགས་མ་འཁྲབ་རོགས་གྱིས་ལབ་ངས་འདི་ལབ་ཡ་ཡིན། འབོད་སྐུལ་འདི་ཞུ་ཡ་ཡིན། རེད་བ། ག་རེ་བྱས་ནས་ལབ་ན་རེད་བ། སྤྱི་ཟླ་3པའི་ཏ་རིག་16གི་གྲོས་ཚོགས་ཉིན་མོ་དེ་ཞོགས་ཀས་ནས་བྱས་ནས་དགོང་དག་མ་ཚར་བར་དུ་དེ་ངེད་ཀྱི་ཨམ་ཅོག་ནང་ལ་ག་རེ་གོ་གི་འདུག་ལབ་ན། བཤད་པ་དེ་ལ་བོད་ལ་དཔེ་ཤ་འཛིན་ཡོད་པ་སྙིང་རྗེ་ཡོད་པ་ཁོང་ཚོ་ཁྱེད་རང་ཚོ་གི་བེད་སྤྱོད་བཏང་གི་ཡོད་རེད་ད། ཁོང་ཚོ་ཁྱེད་རང་ཚོ་གི་དོན་དག་ལ་ཤུ་གར་ཀན་ཌི་འགྲོ་གི་རེད། བྱི་རིལ་བྱི་རིལ་དེ་གཅིག་པ་རེད། བྱི་རིལ་བསྟན་བསྟན་ནས་ཨ་ནི་དཔེ་སྙན་པོ་ར་བཤད་ཀྱང་ཁྱེད་རང་བེད་སྤྱོད་བཏང་གི་འདུག་ད། ང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་རིགས་སྤུན་ཟླ་དེ་ཚོ་ཁྱེད་རང་ཚོ་གི་བེད་སྤྱོད་བཏང་གི་འདུག་ད། ཁྱེད་རང་ཚོ་སེམས་པ་ལ་ང་ཚོ་སྙབ་ཀྱི་ཡོད་མ་རེད་བསམ་ན་སྙབ་ཀྱི་ཡོད་ད། ད་ལྟ་ངས་ད་ཅི་ཁྱེད་རང་ལབ་པ་ནང་བཞིན་རེད། དེ་ནས་ཕ། བོད་ནས་ཚུར་རྒྱ་གར་ལ་ཡོང་རྒྱ་གར་ནས་ཕར་ལོག་འགྲོ་མཁན་ག་ཚོད་འདུག་ཁྱེད་རང་དྲན་ཁ་ཐེབས་ཡོད་པས་ལབ་ནི། ད་ལྟ་བར་དུ་དྲན་ཁ་ཐེབས་ཡོད་པས། ང་ལ་ཡོད། ང་ལ་ཡོད། ངའི་མིང་དེ་ཚོ་བོས་སོང་ན། རྒྱ་མི་གིས་ཁོ་ཚོ་ཏག་ཏག་བཞག་གི་རེད་ལབ་ནས་ངས་ཁ་བཙུམ་ནས་བསྡད་ཀྱི་ཡོད་ཨ། ང་ལ་ཡོད། ཁྱེད་རང་ཚོ་ལ་དགོས་ཀྱི་འདུག་ན་ང་ལ་ཡོད། གོ་བ་ཕན་བདེ། ག་བ་ཕན་བདེ། གོ་བ་ཕན་བདེ། བློ་བཟང་ཕན་བདེ། ཁྱེད་རང་ལ་ངས་གཅིག་ཞུ། ཁྱེད་རང་ད་རིང་མདང་དགོང་ཏ་རིག་20་གི་གྲོས་ཚོགས་ནང་ལོགས་ལ་ཁྱེད་རང་གིས་བསོད་ནམས་རྡོ་རྗེ་ལ་གཅིག་ལབ་སྟངས་ཅིག་འདུག་ཨ། ང་ནད་འཁྱོག་མ་སོང་། ག་རེ་བྱས་ནས་ནད་འཁྱོག་མ་སོང་ལབ་ན་ཁྱེད་རང་ཚོ་གི་བྱེད་སྟངས་ངས་ད་ལྟ་ལབ་ན་ཅིག་ཆོས་དང་སྲིད་གཉིས་སྤྲད་ཀྱི་འདུག་ལབ་ནི། གྲྭ་ཆས་ཅིག་གྱོན། ཆོས་དང་རིག་གཞུང་དང་བོད་སྐད་དང་ཨ་ནི་ཞེ་པོ་ཡག་པོ་དེ་འདྲ་ལབ། ཨ་ནི་མི་སྐད་ཆ་དངོས་གནས་བཤད་མཁན་དེ་ལ་མ་ནེམ་ཡག་གི་བསམ་བློ་བཏང་གི་འདུག་ཨ། ང་ནད་འཁྱོག་གི་མི་འདུག་ཁྱེད་རང་གིས་ད་རིང་བསོད་ནམས་རྡོ་རྗེ་ལ་ལབ་ཡ་དེ་ལབ་ནས་ཁོ་མི་ཉམ་ཆུང་རེད། ཁོ་ལ་རྒྱབ་ལྗོངས་མི་འདུག་ཁོ་ལ་རྒྱབ་དང་དཔུང་མི་འདུག་བསམ་ན། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་མི་རིགས་ཚང་མ་ལངས་ཀྱི་ཡིན། ཁོ་མངའ་རིས་པ་རེད་ལབ་ནས་ཁ་སང་མངའ་རིས་ཀྱི་ཚོགས་པ་ནས་མཉམ་དུ་ཁོ་གིས་སྐད་ཆ་བཤད་སོང་བ། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ག་ལ་ཌི་ནར་སྤྲད་ཡ་དེ་ཡག་པོ་མཐོང་གི་མི་འདུག་ལབ་ནས་ཁོ་རང་ཚོ་གི་ག་རེ་ཨེ་ཇེན་ཌ་ཡོད་པ་ཡིན་ན་འདི་གི་སྒང་ལ་ཁོང་ཚོ་གིས་བཤད་ཡིན་ཙང་། ཁྱོད་རང་ཚོ་གི་ཊར་གེཊ་བཟོ་གི་འདུག་བ། ཁོ་སྔོན་མ་བོད་གཞུང་ལ་ལས་བྱེད་ཅིག་ཡིན་ཙང་། ད་ག་འདྲས་འཇུག་དགོས་འདུག་ཁོ་ལ་རྒྱབ་ཏུ་དཔུང་ཡོད་མ་རེད། དེ་ལ་ང་ཚོ་གཟིམ་ནས་མར་མནན་དགོས། དེ་མནན་པ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་སྐད་ཆ་བཤད་ཡ་དེ་ཆུང་རུ་འགྲོ་གི་རེད། མར་མནན་དགོས། ཁྱེད་ཚོ་འདི་དྲན་རོགས་ཨ། མནན་ཆོག་གི་མ་རེད་ང་ཚོ་གིས། ཧ་གོ་སོང་ཨ། མནན་ཆོག་གི་མ་རེད། ངས་ཁྱེད་རང་ལབ་ནང་བཞིན་རེད། ང་རྒྱ་གར་ལ་ཨ་མའི་ཁོག་པ་ནང་རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་བསྡད་མཁན་ཅིག་ཡིན། ར་ད་ག་ནང་བཞིན་གྱི་ང་ཚོ་རྒྱ་གར་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་རེད། འབྲུམ་གཉིས་པ་ཐོད་པ་རྒྱག་ཡ་ཅི་ནི་མེད། ཧ་གོ་སོང་བ། རྒྱ་གར་ནས་ཧོབ་ཏེ་ཁ་ལ་རྒྱ་གར་ལ་ཨ་རི་སླེབས་རྒྱུ་རེད་མ་གཏོགས་ང་ཚོ་མི་ཚེ་གང་རྒྱ་གར་ལ་སྐྱེལ་རྒྱུ་ཡིན། ཧ་གོ་གི་ཡོད། འདི་སྤུ་གུ་འདི་སུ་རེད་ལབ་ནི། བསོད་ནམས་རྡོ་རྗེ་ལབ་མཁན་འདི་སུ་ཡིན་མེད་དཔེ་ཡག་པོ་ཧ་གོ་གི་ཡོད། ཧ་གོ་སོང་བ། ཁོ་ཕ་གིའི་ལས་བྱེད་ཅིག་རེད། འདི་ངས་ཧ་གོ་གི་ཡོད། ཁོ་ལ་རྒྱབ་ལྗོངས་ཡོད་མ་རེད། འདི་ཕྱིན་ཁྱོད་ཚོ་ཐུབ་ཚོད་བཏང་ཐུབ་ཚོད་འགྲོ་གི་རེད་བསམ་ན་ཐུབ་ཚོད་འགྲོ་གི་མ་རེད་ད། ངས་ད་རིང་ཁྱོད་རང་ཚོ་ཁ་སང་མངའ་རིས་པ་ནང་ལོགས་ལ་མི་མང་པོ་ཅིག་ལངས་ནས་དྲ་རྒྱ་ནང་ལ་བཤད་གི་འདུག་བ། ཚང་མ་ལ་ཤུགས་གང་འདོད་ཌ་བལ་ཊི་རི་པལ་ཕོར་པལ་བྱས་ནས་ཁྱེད་རང་ཚོ་ཡར་ལངས་ནས་ཁོ་གི་རྒྱབ་སྐྱོར་བྱེད་རོགས་གྱིས། འདི་ག་ཚོད་ཀྱི་མ་རེད། བོད་པ་ཚང་མ་ལངས་ནས་རྒྱབ་སྐྱོར་བྱེད་རོགས་གྱིས། ག་རེ་བྱས་འདི་ངས་པོ་ལི་ཊིག་སི་སྐད་ཆ་བཤད་ཀྱི་མེད་ད། པོ་ལི་ཊིག་སི་ཁོ་རང་ཚོ་གིས་འཐེན་ཡོང་གི་འདུག་ཨ། ཆབ་སྲིད་གང་ཟག་འདི་གྲྭ་པ་དེ་ཚོ་གིས་འཐེན་ཡོང་གི་འདུག་ཨ། འདི་ཀོང་ད་ལྟ་གྲོས་ཚོགས་ནང་ལ་ཡོད་མཁན་གྲྭ་པ་ཡིན་མདོག་མདོག་མི་སྐྱ་ཡིན་མདོག་མདོག་ཕྱོགས་གཅིག་ནས་ནི་ག་ལབ་རེད། ཇག་པ་ནང་བཞིན་སྐད་ཆ་བཤད་སྟངས་འདི་ཚོ་འདུག་ཨ། འདི་ཚོ་གི་ལས་ཀ་རེད། ཁོ་ཚོ་གིས་སྲིད་འགྲོ་གི་འདུག་ཨ། ངས་ཉི་མ་དང་པོ་ནས་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་འདི་ཆབ་སྲིད་མ་རེད་ད་ལབ་ནས་ངས་ཉི་མ་དང་པོ་ནས་བཤད་ཡིན། ངས་ཁོ་རང་ཚོ་ལ་བཤད་པ་མ་ཟད། ངས་ཚང་མ་ལོ་ལ་ལབ་ཡ་གི་སྔོན་དེ་ལ་ཁོ་རང་ཚོ་རང་ལ་སྐྱེལ་བའི་སྐད་ཆ་དེ། སྐྱེལ་དུས་སྒང་ལ་ཁོ་རང་ཚོ་གི་ཆབ་སྲིད་ནང་ལ་དཀྲུགས་ནས་ང་ལ་ཚུར་རྔན་པ་སྤྲད། ང་རང་ལ་ཚུར་ག་རེ་ལབ་མྱོང་ཡོད་ལབ་ན། ཁྱོད་རང་བེད་སྤྱོད་ནང་ཚུད་ཀྱི་རེད་ད། ཨམ་ཅོག་ནང་གོ་བ་འདི་བླུགས་ཚར་སོང་ང་ལ། ཁྱོད་རང་བེད་སྤྱོད་ནང་བླུག་གི་རེད་ད། ཁྱེད་རང་གཟབ་གཟབ་བྱེད་མ་གཏོགས། ཐེངས་གཅིག་སྣ་ཁུག་བརྡབ་པ་ཆ་ཞོག་ཐེངས་གཉིས། ང་སྨྱོན་པ་མ་རེད། ངས་སྣ་ཁུག་བརྡབ་བཅུག་གི་མ་རེད་ངས། ཐེངས་གཉིས་པ་ནང་ལོགས་ལ་ང་ཡག་ཐག་ཆོད་བྱང་མ་ཆགས་ནས་ངས་ཁྱོད་རང་ཚོར་ཕར་བརྡབ་ཀྱི་རེད་མ་གཏོགས་ངས་བཞག་གི་མ་རེད། འདི་ཁྱོད་རང་ཚོ་ཧ་གོ་དགོས་རེད། འདི་བུ་མོ་འདི་སྔོན་མ་ནས་སྣ་ཁུག་མར་བརྡབ་ཚར་རྒྱུ་ཅིག་རེད་ཤག་ཁྱེད་རང་ཚོ་གི་སྨྱོན་མ་ལབ་ཡ་དགའ་པོ་འདུག་བ། སྨྱོ་ཚར་རེད། ག་རེ་ཡིན་ན་ཡང་བྱེད་ཐུབ་ཀྱི་རེད་ཨ་ལབ་ནས་གདེང་ཚོད་ཅིག་ཁྱེད་རང་ཚོར་དགོས་ཀྱི་རེད་ད། ཧ་གོ་སོང་བ། གདེང་ཚོད་ཅིག་འོ་འདི་ལབ་ཀྱི་ཡོད་ངས། ད་ལྟ་ཁྱེད་རང་བསོད་ནམས་ལ། བསོད་ནམས་རྡོ་རྗེ་ལབ་མཁན་དེ་ལ་ཁོ་ལ་བརྙས་བཅོས་བཤད་པ་རེད། ག་ཅི་ན་ན་ཁོའི་གི་བི་ཌི་ཡོ་ཅིག་ཡོད་ཨ། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཨ་ནི་སེག་ཤུ་ཨལ་ཨ་བྷིའུ་སི་གི་སྐོར་ལ་སྐད་ཆ་མ་བཤད་དགོས་རེད་མ་གཏོགས་མ་བཤད་ན་ཨ་ནི་ཁོ་ཁས་ལེན་པ་འདྲ་བོ་ཆགས་ཀྱི་འདུག་བ་ལབ་ནས་བི་ཌི་ཡོ་ཅིག་ཡོད་ཨ། འོ་འདི་ལ་དགག་པ་རྒྱག་གི་ཡོད། ཐ་ན་ང་ཚོ་ལའིབ་འགྲོ་ཚར་བའི་གི་རྗེས་ལ་ངས་འདི་ཁོ་གི་ཨེ་འདྲ་བཤད་རྒྱུ་གི་བི་ཌི་ཡོ་ཅིག་མཐོང་དུས་སྒང་ལ་ང་སེམས་པ་དཔེ་ཕངས་སོང་། ག་རེ་ཡིན་ན་བསམ་སོང་། ཡུ་ཊུབ་ནང་ལ་ཐད་གཏོང་ལབ་ནས་ཕེ་སི་བུག་ལབ་ཅིག་འདུག་བ། དེ་ནང་ལོགས་ལ་ངས་འདི་བི་ཌི་ཡོ་འདི་མཐོང་སོང་། གོ་ཕན་བདེ་གི་འགྲེལ་བཤད་རྒྱག་དུས་ཀྱི་པར་བྱས་མི་དགེ་བ་དེ་ལ་བསོད་ནམས་རྡོ་རྗེ་གི་པར་ཡོད་གི་ག་རེ་ཡིན་ན་བསམ་གཅིག་ཉན་པ་ཡིན། ཨ་མོ་དཀོན་མཆོག་གསུམ། སྐུ་ཞབས་དེ་ཁྱེད་རང་ངོ་ཚ་མ་སོང་བས་ཨ། སྐུ་ཞབས་ལགས། སྐུ་ཞབས་གོ་ཕན་བདེ་ཁྱེད་རང་ངོ་ཚ་མ་སོང་བས། ཁྱེད་རང་མི་སྤུ་གུ་ཅིག་ལ་ཐུབ་ཚོད་འདི་འདྲ་བཏང་ནས་ཨ། ཁྱེད་རང་ཨ་ལེ་དང་པོ་ཁོ་རང་བསོད་ནམས་རྡོ་རྗེ་གིས་ལབ་ཀྱི་འདུག་བ། དེ་ག་ས་གྲོས་ཚོགས་ལབ་ཡ་དེ་པི་ལེཊ་ཕོམ་ཆེན་པོ་དེ་འདྲའི་ནང་ལོགས་ལ་ཨ། འཛམ་བུ་གླིང་གི་སྒང་ལ་ང་ཚོ་བོད་དོན་སྐོར་ལ་སྐད་ཆ་བཤད་ས་དེ་ནང་ལ་ཁྱེད་རང་མི་ ཉམ་ཆུང་ཅིག་ལ་རྒྱབ་ཏུ་དཔུང་མི་འདུག་བསམ་ནས་ཐུབ་ཚོད་བཏང་ས་ལ། ཁྱེད་རང་གི་ཐུབ་ཚོད་བཏང་ས་གི་རྩེད་ཐང་ཁང་བཟོས་རེད་བ། ངོ་ཚ་མ་སོང་བས་ཁྱོད་རང་། ད་ག་ནང་བཞིན་ངས་འདི་གྲྭ་པ་འདི་ཚོ་ཚང་མ་ལ་ཡ་ད་ལྟ་དེ་སྨོན་ལམ་མཐར་ཕྱིན། དགའ་བ་བློ་བཟང་ཕན་བདེ། བསྟན་པ་ཡར་འཕེལ། ཨ་ཀྲུག་རིན་ཆེན་རྒྱལ་མཚན། ཀུན་དགའ་བསོད་སྟོབས། ཨ་ནི་ཨ་ཀྲུག་ཚེ་བརྟན། ཁྱོད་རང་ཚོ་ཚང་མ་ལ་ལ་ཡ། ཁྱོད་རང་ཚོ་ཚང་མས་ཀྱི་རེད་བ་གྲྭ་ཆས་འདི་གྱོན། གྲྭ་པ་ཞབས་འདྲེན་སུས་ཞུ་གི་འདུག་ཁྱེད་རང་ཚོ་གིས་ཞུ་གི་འདུག་མ་གཏོགས་ང་ཚོ་གིས་ཞུ་གི་ཡོད་མ་རེད་ད། ང་ཚོ་གི་གྲྭ་པ་བླ་མ་ཡོངས་རྫོགས་ལ་ང་ཚོ་གི་སྡུག་ཅག་ལབ་མེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་ལབ་ཡིན་རོ། དེ་གི་རྒྱབ་དང་དཔུང་བྱས་ནས་ཁྱེད་རང་ཚོ་གི་གཅིག་བཤད་བཞག་དུས་སྒང་ལ་ཁྱོད་རང་ཚོ་གི་བཟོ་ལྟ་མཐོང་གི་འདུག་བ། ད་ལྟ་ཁ་སང་དེ་ནང་ལ་བསྟན་འཛིན་ཡེ་ཤེས། གཏམ་ཟེ་ལགས། ཚེ་བརྟན་དོན་གྲུབ། ལུང་རྟོགས། གྲྭ་ལོག་རེད་འདུག་གྲྭ་ལོག་གྲྭ་ལོག་ཟེར་ན། གྲྭ་པ་དགོན་པ་ནང་ལ་ཁུངས་མ་འཁྱོལ་ནས། ཁུངས་མ་འཁྱོལ་ནས་ཐོན་རྒྱུ་རེད་མ་གཏོགས་གྲྭ་པ་ནང་གྷི་རེ་ཇུ་ཨེཊ་བྱས་ནས་ཐོན་རྒྱུ་དེ་འདྲ་རེད་མི་འདུག་དེ་ཁུངས་མ་འཁྱོལ་ཙང་ཨ་ནི། སྡུག་རིང་ངན་ཚད་བྱས་ནས་ཨ་ནི་མར་ཐོན་རྒྱུ་དེ་གྲྭ་ལོག་ལབ་ཀྱི། དེ་ཚོ་ལ། ཁྱེད་རང་ཚོ་ལ་བསོད་བདེ་སྤེལ་དགོས་ཡོད་མ་རེད། མི་ཚེ་གཅིག་ལ་རོ། གྲྭ་པ་ནང་ལ་ཡར་འཛུལ་ནས་དངོས་གནས་ཡག་པོ་བྱས་ནས་ང་ཚོ་བསྡད་དགོས་ལབ་ཡ་གི་བསོད་བདེ་ཡོད་མ་རེད། དེ་ཕྱིན་མར་ཐོན་ནས། སྐད་ཆ་གང་བྱུང་མང་བྱུང་བཤད་མཁན་ཚོ་ད་ལོག་པ་ལྟ་བ་ལོག་པ་ཡིན་མེད་ཁྱེད་རང་ཚོ་མཐོང་གི་འདུག་བ། འོ་འདི་འདྲས་རེད། ད་ལྟ་དགའ་བ་ཕན་བདེ་ངས་ཁྱེད་རང་ལབ་དགོས། ཁྱེད་རང་རོ། ད་ལྟ་བསོད་ནམས་རྡོ་རྗེ་ལ་རོ། 80000། ཁྲི་8ལབ་ན་80000གི་སྐད་ཆ་བཤད་གོ་རོ། ཁྲི་8མ་གཏོགས་རག་མ་སོང་བས། ཡ་ལ་ཚུ་ཚག་བཞག་ལ་ཕ་ཆེ་ཟི་ཕ་ཤུལ་བཞག་གོ་རོ་བ། ཁྱོད་རང་མཐོང་གི་མི་འདུག་བས། ངས་ལབ་གི་འདུག་བ། ཐག་རིང་པོ་ལ་མཐོང་གི་འདུག་འགྲམ་དེ་ལ་མཐོང་གི་མི་འདུག་འགྲམ་དེ་ལ་མགོ་སྒང་ལ་གླང་ཆེན་ནང་བཞིན་གྱི་འགྲོ་བསྡད་ཡོད་ནས་ཁྱོད་རང་ཚོ་མཐོང་གི་མི་འདུག་ཁྱེད་རང་གི་རང་འགྲམ་དེ་ལ་མི་སྒེར་བ་ལ་ཀ་རོར་དང་ཀ་རོར་སྒང་ལ་རྩེད་མོ་རྩེ་མཁན་ཆོས་འཕེལ་ཐུབ་བསྟན་མཐོང་གི་མི་འདུག་བས། ཀ་རོར་དང་ཀ་རོར་སྒང་ལ་སྐད་ཆ་བཤད་ཡོད་ངེས། དེ་ག་ནང་བཞིན་འདི། ག་རེ། ཀུན་དགའ་བསོད་སྟོབས་ལབ་མཁན་དེ། དྲི་བ་དྲིས་དང་ག་བ་ནས་སླེབས་ཀྱི་འདུག་ཁྱེད་ཚོ་བིལ་ཌིང་རྒྱག་ཡ་དེ་ཚོ་ག་བ་ནས་སླེབས་ཀྱི་འདུག་ལབ་སྐད་ཆ་དྲིས་དང་། ཁྱེད་རང་བློ་ཁོག་ཡོད་པས། བློ་ཁོག་ཡོད་ན་ཁྱེད་རང་གི་འགྲམ་ལ་ལྟ། ཁྱེད་རང་ཐག་རིང་པོ་ཞེ་དྲག་ལྟ་དགོས་མི་འདུག་གཉིད་ཡར་སད་ནས་མིག་ཨེ་འདྲ་ཅིག་དཀྲུག་དཀྲུག་བཏང་གཅིག་པོ་ལྟ་དང་ཁྱེད་རང་མཐོང་ཡོང་གི་རེད། ས་ཁྱེད་རང་མེ་ནེ་སོ་ཊ་ལ། བསོད་ནམས་རྡོ་རྗེ་བསྡད་པ་དེ་ཁྱེད་རང་མཐོང་བ་ཤར་བ། ཁོ་གི་ཁྲི་8ཀྱི་སྐད་ཆ་བཤད་སོང་། ཨ་ཙི་ངོ་ཚ་ཡ་ཁྲི་8། དེ་སྒང་ལ་ཁོ་གི་གསལ་བཤད་ཡག་ཐག་ཅིག་བྱས་སོང་། ད་ག་རེ་དགོས་ཡོད་ཁྱོད་རང་ལ། གསལ་བཤད་བྱས་སོང་བ་ཁོས་གི། ཨ་ནི་ཁྱོད་རང་ལ་ངས་ལབ་དགོས། དེ་དུས་སྐབས་ལ་ཁོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་འོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཧ་གོ་སོང་བ། ད་རིང་ཁོ་གི་སྐད་ཆ་དེ་བཤད་སོང་ལབ་ནས་ཁྱེད་རང་ཚོ་གི་ཨ་ཊེག་བྱེད་ཀྱི་ཡོད་པས། མི་མང་ཚོ་ཁྱེད་རང་ཚོ་ཧ་གོ་གི་ཡོད་ས་མ་རེད། བསོད་ནམས་རྡོ་རྗེ་དེ་ར་སྔོན་མ་ཨ་ཅཱརྱ་ཡེ་ཤེས་ཀྱི་ཕུན་ཚོགས་ཀྱི་འོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཧ་གོ་གི་རེད། བསོད་ནམས་རྡོ་རྗེ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐོར་ལ་ག་རེ་ཧ་གོ་གི་མེད་འགྲོ་ལབ་ནས། ཁྱེད་རང་ཚོ་ཚོད་དཔག་རྒྱབ་ད། རེད་བ། ད་བསོད་ནམས་རྡོ་རྗེ་གིས་འདི་འདྲའི་ལབ་ངན་བྱས་སོང་ལབ་ནས་ད་ད་ལྟ། འདི་མི་འདི་ཚོ། འདི་གྲྭ་པ་འདི་ཚོ་གིས་སྐད་ཆ་འདི་འདྲ་བཤད་ཡོང་གི་འདུག་བ། འདི་འདྲ་བཤད་པ་ཡིན་ན། ང་ཚོ་མི་ཉམ་ཆུང་གི་ཁ་བཀག་གི་ཡོད་རེད་ད། དམངས་གཙོ་འཕྲོག་གི་ཡོད་རེད་ད། སྲིད་སྒང་ལ་རེད་བ་ཨོ་པི་ནི་ཡན་ཡོང་ཆོག་གི་རེད། ངས་ཁ་སང་ནས་ལབ་སོང་བ། སྲིད་སྒང་ལ་སོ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 འི་གི་མཐོང་ཡོང་སྲིད་ཀྱི་རེད། དེ་བཤད་ཆོག་གི་རེད་བ། དེ་བཤད་ངན་བྱས་སོང་ལབ་ནས་ཁྱེད་རང་གིས་ད། མི་དེ་ལ་ཐུབ་ཚོད་འགྲོ་ས་རེད་བསམ་ནས་ཐུབ་ཚོད་བཏང་པ་ཡིན་ན་དེ་ཡག་པོ་མ་རེད་བ། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཨ། ད་ལྟ་ད་རིང་འདི་བྱེད་ཡ་དེ་བསོད་ནམས་རྡོ་རྗེ་ལ་ད་རིང་འདི་འདྲས་བྱས་ནས་བརྙས་བཅོས་བྱེད་ཡ་དེ་དངོས་གནས་རང་གི་ཡ་གི་སྒང་ནས་ཨེ་འདྲས་མ་ཁ་བཀག་ཡོང་གི་འདུག་དྲན་གྱི་འདུག་ད་ང་འདྲ་པོ་ཅིག་ཡིན་ན་རོ་དབུགས་བསགས་ཀྱི་འདུག་ང་བསྡད་ཚུགས་ཀྱི་མི་འདུག་ང་ཇོ་རེ་ལ་བསྡད་ཚུགས་ཀྱི་མི་འདུག་ང་དབུགས་བསགས་ཡོང་གི་འདུག་ད་འདི་ནང་ནས་ད་ལྟ་འདི་གྲྭ་པ་འདི་ཚོ་གི་རྒྱབ་ལྗོངས་སུ་དང་སུ་མོ་གོ་ཡིན་ན་རེད་ད། ཆོལ་ཁ་ག་རེ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་མ་གཏོགས་རྒྱལ་བ་ཡིད་བཞིན་ནོར་བུ་ཚེ་ང་སྐྲག་གི་མི་འདུག་ད་ངས་ལབ་རྐྱང་བྱེད་ཀྱི་ཡིན་ད། གོ་དཔེ་འདི་ཁྱེད་རང་འདྲ་བོ་ཡིན་ན་ར་གཞིས་ཆགས་ཁག་ལ། གཞིས་ཆགས་ཁག་ལ་མི་སུ་དང་སུ་མོ་གོ་ལ་པེ་ཤ་སྤྲད་དགོས་ཡོད་ཨ། ཁྱོད་རང་སྒོར་མོ་ཁྲི་8ཀྱི་སྐད་ཆ་བཤད་ཡིན་པ། ངས་ཁྱོད་རང་སྟོང་ཕྲག་ཁ་ཤས་ཀྱི་སྐད་ཆ་བཤད་གོ། ཁྱོད་རང་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་སྤྲད་མ་ཐུབ་ནས་བྲོས་འགྲོ་མཁན་དེ་ཡིན་པ། སྤྲད་ཤོག་ཨ། མི་ཉམ་ཆུང་གི་པེ་ཤ་དེ་ཚོ་ཕར་སྤྲད་ཤོག་ཨ། ངས་ཁ་སང་ངས་ལབ་དགོས་ན་ལབ་དགོས་ལབ་ནས་ལབ་ཡིན་ཏེ་ཕར་ཕྱོགས་ཀྱི་གཡུག་ཤོག་ལབ་ཀྱི་འདུག་མི་མང་ཁོག་པ་འདི་འདྲས་ཡོད་རེད། གཡུག་ཤོག་ཁོ་མིང་ཅན་ཆགས་འགྲོ་གི་རེད། ཁྱོད་རང་མི་ལ་མིང་ཅན་བཟོ་ཡ་ལ་ངོ་ཚ་གི་མི་འདུག་ལབ་ཀྱི་འདུག་བ། རྒྱ་གར་སྐད་ལ། जो खुद शीशे के घर में रहते हैं ना, वो दूसरों के घरों में पत्थर नहीं फेंका करते सा། ཧ་གོ་སོང་བས། སོ་སོ་ཤེལ་སྒོ་གི་ནང་ན་བསྡད་ཡོད་ན་མི་གཞན་པ་ལ་རྡོ་གཞུ་རྒྱུ་ཡོད་མ་རེད་ས། ཚུར་སྒང་ལ་རྡོ་རག་སོང་ན་ཁྱོད་རང་གི་ཁང་པ་དེ་ལྷུང་འགྲོ་གི་རེད་ས། ཧ་གོ་སོང་ཨ། ཁྱོད་རང་གཞིས་ཆགས་ཁག་ལ་མི་དེ་ཚོ་མི་ཉམ་ཆུང་དེ་ཚོ་ལ་ཨ། པེ་ཤག་ཁྱེར་ནས་གཡར་ད་ལབ་ནས་པེ་ཤག་ཁྱེར་ནས་པེ་ཤག་མ་ལོག་ནས་བཞག་རྒྱུ་མང་པོ་འདུག་ཨ། བསམ་བློ་ཁྱེད་རང་དང་ཁྱེད་རང་སྒོར་མོ་ཁྲི་8སྐད་ཆ་བཤད་ས་ངས་ཁྱོད་རང་སྟོང་ཕྲག་ཁ་ཤས་སྐད་ཆ་བཤད་ཡོད། ཧ་གོ་སོང་ཨ། ད་ཁྱེད་རང་བསམ་བློ་བཏང་། སྟོང་ཕྲག་ཁ་ཤས་དེ་ག་བ་ལ་ག་འདྲས་སྤྱད་དགོས་འདུག་ཁྱེད་རང་འདི་བྱིས། ཁྱོད་རང་སེམས་པ་ལ་ང་ཁ་རྒྱག་པ་གཅིག་པུ་བཤད་ཀྱི་འདུག་ང་ལ་དཔང་རྟགས་མེད་ན་བསམ་གྱི་ཡོད་ས་རེད། ཡོད་ད། བསམ་བློ་ཡག་པོ་བཏང་ཨ། འོ་དེ་ཡི་གཅིག་ལ། ད་ཁྱེད་རང་ཚོ་གྲོས་ཚོགས་ཏ་རིག་25་བར་དུ་ཡོད་རེད་ལབ་ཀྱི་འདུག་ར། ཏ་རིག་25་བར་དུ་ཁྱེད་རང་ཚོ་ད་ག་རེ་བཤད་ཡོད་ན་བཤད་རེད་བ། ང་ཚོ་མི་ལྐུགས་པ་མ་རེད། ངས་འདི་ལབ་ཡ་ཡིན། ཁྱེད་རང་ཚོ་སེམས་པ་ལ་བོད་ནང་ལོགས་ལ་ང་ཚོ་སྙབ་ཀྱི་མ་རེད་བསམ་སོང་ན་སྙབ་ཀྱི་ཡོད་ད། ང་ཚོ་ད་ལྟ་བར་དུ་ཁུ་སིམ་པོ་ངས་ཁྱེད་རང་ཚོ་ལ་ཨམ་ཅོག་ནང་གོ་བ་མང་པོ་བླུགས་ཚར་ཡིན། ང་ཚོ་ད་ལྟ་བར་དུ་ཁ་བཙུམ་བསྡད་པ་ཡིན་ལབ་ནི། བོད་སྒྲ་རྒྱག་དགོས་ན། བོད་སྒྲ་རྒྱག་ཐུབ་ཀྱི་ཡོད་ད་ལབ་ནི། པིན་པིན་རྒྱག་ཡ་ཡོད། ད་ག་ནང་བཞིན་གཞས་བཏང་མཁན་གྱི་རོགས་པ་ཡ་རི་ཡ་ཙེ་དེ་འདྲ་དྲག་རི་དྲག་ཙེ་དེ་འདྲ་ཡོད། ཚུར་སྒང་ལ་བརྩི་མཁན་དེ་འདྲ་ཡོད། ཧ་གོ་སོང་བ། དེ་བྱས་ནས་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས་ལབ་ནི། ང་ཚོ་ག་ལོག་རེད། སྣོད་བཅུད་སྟོང་པ་ལ་རྡུང་བསྡད་ཀྱི་མེད། ཧ་གོ་སོང་ཨ། ང་ཚོ་དཔའ་བོ་ཉམ་ཆུང་ཕྱིན་བསྡད་ཀྱི་ཡོད། ཁྱེད་རང་ག་ཚོད་ལབ་ཀྱི་འདུག་བ། གྲྭ་པ་ཚོ་59་གི་སྔས་ནས་སྔས་དེ་བ་ལ་གྲྭ་པ་ཚོ་ལ་དཔེ་ཡག་པོ་བྱེད་ཀྱི་ཡག་པོ་ཡོད་དེ། དེ་འདྲ་ད་ལྟ་བརྩིས་པ་ཡིན་ན་སྡུག་རུ་ཡར་འགྲོ་ན་མ་གཏོགས་སྡུག་རུ་འགྲོ་ཡ་མེད་ལབ་ནི། ཁྱོད་རང་བསམ་བློ་བཏང་ད། དུས་ཚོད་ག་བ་ཅིག་ལ་སླེབས་འདུག་བླ་མ་གྲྭ་པ་ལ་ཁ་བཏང་མཁན་ང་ཚོ་ཕར་བཞག་ད་བླ་མ་གྲྭ་པ་ཁོ་རང་ཚོ་གིས་ཁ་བཏང་གི་འདུག་ཨ། དེ་འཛམ་བུ་གླིང་ལ་མིག་མཐོང་བསྡད་ཀྱི་རེད་འདུག་ཨ། བླ་མ་གྲྭ་པ་ཁ་ཤས་ཀྱིས་པག་ལ་འཁྲབ་དང་མ་འཁྲབ་ཁྱེད་རང་ཚོ་གི་དྲ་རྒྱའི་རྣམ་གཉིས་ཀྱི་མི་རིགས་ཚང་མ་ལོག་ལ་མིང་ཆད་བཟོ་མཁན་དེ་ཁྱེད་རང་ཚོ་ནང་ནས་རང་ཐོན་ཡོང་གི་འདུག་མ་གཏོགས་ང་ཚོ་ནང་ནས་ཐོན་ཡོང་གི་འདུག་བས། ང་ཚོས་ཀྱིས་ལབ་ཀྱི་འདུག་བས། ཁྱོད་རང་ཚོ་བསམ་བློ་བཏང་ད། ད་ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་མ་ག་རེ་ཟ། བི་ཌི་ཡོ་རྙིང་པ་མང་པོ་འདུག་བ། ཁྱེད་རང་ཚོ་སྡུག་ཅག་བྱུང་སོང་ན་བྱུང་སོང་ལབ་དགོས་རེད། གྲྭ་པ་འདི་ཚོ་ཡིན་ནའི་གྲྭ་ཆས་གྱོན་གྱི་མེད། དེ་འདྲས་རང་བྱེད་ཡ་ཡིན་ན་གྲྭ་ཆས་མར་ཕུད་བཞག་དགོས་རེད་ལབ་ནི། ངས་བི་ཌི་ཡོ་དང་པོ་ནས་ལབ་སོང་ཨ། རྒྱལ་བ་རིན་པོ་ཆེ་འདི་འདྲས་གསུང་གི་འདུག་ད། ཁྱེད་རང་ཚོ་བསམ་བློ་བཏང་དགོས་ཡ་རེད་ད་ལབ་ནི། ད་ད་ལྟ་ངས་ལབ་རྒྱུ་འགྲོ་བ་རེད། ང་ཚོ་ལོ་ལྟར་རེ་བཞིན་ལོ་ལྟར་རེ་བཞིན་མི་གེ་རྡོ་རྗེ་གདན་ལ་འགྲོ་དུས་སྒང་ལ་ངེད་ཚོ་ཨ་མ་གིས་ལབ་ཀྱི་རེད། སི་ལིབ་ལེས་གྱོན་མ་ཡོང་། འཇག་མ་གྱོན་མ་ཡོང་། ཕྱུ་པ་གྱོན་ཤོག་ཡང་མེད་ན་གོས་ཐུང་གྱོན་ཤོག་བླ་མ་གྲྭ་པ་ལ་ཆགས་པ་ལངས་སོང་ན་ང་ཚོ་ལ་སྡིག་པ་ཡོད་རེད་ད་ཨ་མས། བླ་མ་གྲྭ་པ་ང་ཚོ་ལ་སྡིག་པ་ཡོད་རེད་ལབ་ནས་ང་ཚོ་གྱོན་གྱི་མེད། གྱོན་དྲག་གི་མེད། ཧ་གོ་སོང་བ། གྱོན་དྲག་གི་མེད། འགའ་ཤས་ཀྱིས་ཨ་ཅག་བཟོས་དགོས་ལབ་ནས་ཚོགས་དེ་ཚོ་རྔན་པ་འཁྱེར་ཡོང་གི་འདུག་འགའ་ཤས་ཀྱིས་ང་ཚོ་ལ་མ་ཎི་སྐོར་ར་རྒྱག་ཡ་གི་མ་ཎི་དེ་ཚོ་རག་མ་སོང་ན་ལབ་ནས་གཉའ་ལབ་ནས་རྔན་པ་འཁྱེར་ནས་ཡོང་གི་འདུག་དེ་ཚོ་ལ་ཐུགས་རྗེ་ཆེ་ཡིན་མ་གཏོགས། ངས་འདུག་ཨ་ང་ག་ཡེ་ལབ་ཡ་ལྷག་མི་འདུག་ཡིན་ན་འདི་ཁྱོད་རང་ཚོ་བསམ་བློ་བཏང་། འགའ་ཤས་ཀྱིས་ཨ་ཅག་བཟོ་གི་ཡིན། འགའ་ཤས་ཀྱིས་བ་ནི་བཟོ་གི་ཡིན་ལབ་ནས་སླེབས་མཁན་དེ་འདྲ་མང་པོ་འབྱོར། འགའ་ཤས་ང་ཚོ་ག་རེ་ཟ། གླིང་སྐོར་ལ་ཕྱག་འཚལ་ནས་འགྲོ་དུས་སྒང་ལ། ཀྱག་ཀྱག་བྱས་ནས་མགོ་ལ་གཞུ་ཙམ་བྱས་ནས་འགྲོ་ཡ་འདྲ་བོ། སྒོམ་ནས་འགྲོ་ཡ་འདྲ་བོ། བཟོད་པ་སྒོམ་ཡིན། ཧ་གོ་སོང་བ། བཟོད་པ་སྒོམ་ཡིན། དེ་ཚོ་ཁྱེད་རང་ཚོ་གི་སློབ་གྲྭ་ནང་ལོགས་ལ་བསླབ་རོགས་གྱིས། དེ་འདྲས་མ་བྱེད་ཡིན་ལབ་ནས། ཧ་གོ་སོང་བ། མཛུ་གུ་བཙུགས་ནས་འགྲོ་བ་ཡིན་ན་དེ་དུས་སྒང་ལ་ང་མཛུ་གུ་བཙུགས་ཚུགས་ས་མ་རེད། སུ་དང་སུ་ལ་མཛུ་གུ་བཙུགས་དགོས་རེད་ལབ་ནས། འགའ་ཤས་སྐོར་ར་ནང་ལོགས་ལ་མར་དེད་བསྡད་མཁན་དེ་འདྲས་ཡོང་གི་འདུག་དེ་མེད་པ་མ་རེད། དེ་ཚོ་ལ་སློབ་གསོ་སྐྱོན་རོགས་གྱིས་ཁྱེད་རང་ཚོ། བྱུང་སོང་ན། ད་ལྟ་ངས་ལབ་རྒྱུ་ནང་བཞིན་རེད། ང་ཚོ་དེ་འདྲའི་ནང་སླེབས་རྒྱུ་ཡིན། བླ་མ་གྲྭ་པ་ལབ་དུས་སྒང་ལ་ང་ཚོ་ཆུང་ཆུང་སྒང་ལ་ཡིན་དུས་སྒང་ལ་དངོས་གནས་ལབ་ཀྱི་ཡོད་ད། ང་ཚོ་ཆུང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 ་ལོ་8 ལོ་5 6 7 8་དེ་བ་ལ་ང་ཚོ་སྐུ་ཞབས་གྲྭ་པ་ལ་ལབ་ན་དཔེ་དགའ་གི་ཡོད། ག་ཅི་ལབ་ན་ཁོ་ཚོ་དཔེ་ཁ་རི་ཁ་ཐུག་བྱམས་པོ་བྱེད་ཡ་མ་གཏོགས་དེ་འདྲའི་སྡུག་ག་བྱེད་ཀྱི་མ་རེད། དེ་དུས་སྒང་ལ་དངོས་གནས་རང་དཔེ་ཡག་པོ་ཡོད་རེད་ད། ང་ཚོ་སྐུ་ཞབས་ལ་ལབ་ན་དཔེ་དགའ་བོ་བྱེད་ཀྱི་ཡོད། ག་ལབ་ན་ང་ཚོ་ཤི་ལོང་ལུང་པ་ལ་སྐུ་ཞབས་དེ་འདྲ་མཐོང་ཡ་ཡོད་མ་རེད། དགོན་པ་ཅིག་ཡོད་རེད། ས་ཡིན་ནི་ཡ་ཡོད་རེད། འདི་ཡིན་ཙང་ང་ཚོ་སྐུ་ཞབས་གྲྭ་པ་ལ་དཔེ་དགའ་བོ་བྱེད་ཀྱི་ཡོད། ག་ལ་ག་རེ་བྱས་ནས་དགའ་བོ་བྱེད་ཀྱི་ཡོད་ལབ་ན་ཆོས་པ་ཅིག་རེད། འདི་སྒང་ལ་ང་ཚོ་ནམ་ཞག་རྒྱུན་དུ་མཐོང་ས་མེད་རྒྱུ་ཅིག་མཐོང་ཡོང་གི་ཡོད་ཙང་ང་ཚོ་དཔེ་བརྩི་གི་ཡོད། དེ་འདྲའི་ཅིག་ཡིན། འདི་ཡིན་དུས་སྒང་ལ། ང་ཚོ་གི་མཐོང་ཁོ་ར་ལོགས་ཀ་ཡིན། དེ་དུས་སྒང་གི་བླ་མ་གྲྭ་པ་དེ་ཚོ་སུ་དང་སུ་མ་དགོས་ཡིན་ན་དཔེ་ཡག་པོ་ཡོད། དེ་རིང་ཁ་སང་གི་འདྲ་བོ་མེད། ད་དེ་རིང་ཁ་སང་ཁྱེད་རང་གིས་ལབ་ཀྱི་འདུག་བ། ཡར་མ་གཏོགས་སྡུག་རུ་ཕྱིན་མེད། ཨ་ནི་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཔེ་མང་པོ་གིས་ཁ་བཏང་གི་འདུག་ཁ་བཏང་ཡག་གི་ལས་ཀ་ལས་ཡིན་གྱི་རེད། ད་ཁ་བཏང་ར། མེ་ཅིག་འབར་ཡོད་རེད། འདི་ཡིན་ཙང་དུ་བ་ཐོན་གོ་ར། འདི་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས་ལབ་ནི་ལས། ད་ད་ལྟ་ངས་འདི་བི་ཌི་ཡོ་འདི་བཟོས་ཡས་འདི་དམིགས་བསལ་གྱི་གཅིག་དེ་ཁྱེད་རང་ཚོ་སྤྱི་ཟླ་3་པའི་ཏ་རིག་16་གི་གྲོས་ཚོགས་ཀྱི་སྐད་ཆ་འདི་དང་གཅིག་ང་ནད་འཁྱོག་མ་སོང་གཅིག་གཉིས་པ་དེ་ད་ལྟ་བསོད་ནམས་རྡོ་རྗེ་ལགས་ཁྱེད་རང་གི་ཐུབ་ཚོད་བཏང་ཡས་ཞིག་འདུག་བ། གོ་ཕན་འབྲས་ཐུབ་ཚོད་བཏང་ཡས་ཞིག་འདུག་བ། དེ་ཁྱོན་ནས་ནད་འཁྱོག་མ་སོང་། དེའི་ནང་ལོགས་ལ་ར་ད་ག་རེ་ཟ་དཔེ་བློ་ཁོག་ཆེན་པོ་ངོས་ནས་ཨ་ནི་སྐད་ས་མཐོ་པོ་ངོས་ནས་དཔེ་དེ་གཏམ་ཚེ་ལགས་ཀྱི་སྐད་མ་སོང་ན་སྐད་ས་མཐོ་པོ་ངོས་ནས། རྒྱབ་སྐྱོར་ཡོད། དེ་སྒང་ལ་ང་ཚོ་འཁྱེར་གྱི་མེད། གྲོས་ཚོགས་ཀྱི་ནང་ལོགས་ལ་མི་ཉམ་ཆུང་གཅིག་ལ་མིང་ཆད་དེ་འདྲ་འདྲ་བོ་ཅིག་སྤྲད་དུས་སྒང་ལ་ང་ཚོ་འདི་ལ་ག་ལབ་དགོས་རེད། འགུར་གྱི་ཅི་ནི་མེད། དེ་སྒང་ལ་ང་ཚོ་ལ་ལན་སྤྲད་དགོས་ཡོད། ཁྱེད་རང་ཚོ་ཐུབ་ཚོད་བཏང་ས་དེ་འདྲ་རེད་པས། ཁྱེད་ཚོ་གྲོས་ཚོགས་ཀྱི་པི་ལེཊ་ཕོམ་ལ་མི་ག་རེ་ཟ་བོད་དོན་དང་རྩ་དོན་བོད་མི་རིགས་བདག་པོ་སྤྲད་ཡ་དང་བོད་མི་རིགས་ཀྱི་སྒང་ལ་སྐད་ཆ་བཤད་ཡ་གི་ཚབ་ལ་ཁྱེད་རང་མི་ཉམ་ཆུང་ལ་ཟིན་ནས་རེ་རེ་གཉིས་གཉིས་ཟིན་ནས་ཁྱེད་ཚོ་ཐུབ་ཚོད་བཏང་ས་རེད་པས་ཨ། དེ་ལབ་དུས་ཁྱེད་ཚོ་གི་གཞན་པ་ལ་ཁ་བཀག་གི་ཡོད་རེད། དེ་གཡས་གཡོན་ལ་ཡོད་མཁན་དེ་ཚོ་ལ་རྫི་རྫི་བཀུག་གི་ཡོད་རེད་ད། ཁྱེད་ཚོ་གི་བྱེད་སྟངས་དེ་རྫི་རྫི་བཀུག་གི་ཡོད་རེད་ད། རྫི་རྫི་འགྲོ་གི་མ་རེད་ད། རྫི་རྫི་འགྲོ་གི་མ་རེད། ཁྱེད་རང་ཚོ་འགའ་ཤས་ཀྱིས་ང་ལ་ཁ་ཚིག་རྡ་རམ་ས་ལ་ཤོག་ལབ་ཀྱི་འདུག་ཨ། རྡ་རམ་ས་ལ་ཡོང་བ་མ་ཟད་ག་རེ་ཟ་2016་ལ་ང་རྡ་རམ་ས་ལ་གི་ཁྱོད་ཚོ་ག་ལེ་སྲིད་སྐྱོང་གི་ཨོ་ཕིས་ནང་ལ་སླེབས། 2016་ལ་སྲིད་སྐྱོང་གི་ཨོ་ཕིས་ནང་ལོགས་ལ་སླེབས། ཁྱེད་རང་ཚོ་སེམས་པ་ལ་ང་ལ་བློ་ཁོག་ཡོད་མ་རེད། ད་ག་ཐག་རིང་པོ་ནས་ཁ་རྒྱག་པ་བཤད་གི་འདུག་བསམ་ན་ཁྱོད་རང་ཚོ་གི་ངའི་གདེང་ཚོད་དེ་ལེན་ཐུབ་ཡོད་མ་རེད་ད་ལབ་ནས། ཁྱེད་རང་ཚོ་གི་འགྲམ་ལ་ད་གྲོས་ཚོགས་ནང་ལོགས་ལ་བསྡད་མཁན་ཞིག་འདུག་ཨ། ད་ང་ཚོ་ཤི་ལོང་གཅིག་པ་ཞིག་འདུག་ཨ། དེ་ལ་སྐད་ཆ་དྲིས་ཨ། དེ་བུ་མོ་དེ་གི་གདེང་ཚོད་ག་ཚོད་ཅིག་ཡོད་རེད་ལབ་ནས། ངས་ཤི་ལོང་ལ་སྐྱེས་ནས་ཤི་ལོང་ལ་བསྡད་ནས་ཤི་ལོང་གི་རྒྱ་གར་དང་ཁ་སི་ཡ་དང་ལབ་མཁན་དེ་ཚོ་གང་ག་ལ་ངས་ཏག་ཏག་བཟོས་ཐུབ་ཡོད་ན་ཁྱེད་རང་ཚོ་ད་ག་རེ་རེད། ངས་ཨ། ག་རེ་རེད། ལྟ་གོ། ད་ག་རང་ཡིན། ཐུབ་ཚོད་འགྲོ་གི་མེད་ད་ལབ་ནས། ཐུབ་ཚོད་འགྲོ་གི་མེད། ཧ་གོ་སོང་བ། ཐུབ་ཚོད་འགྲོ་གི་མེད་ད། ད་ག་རང་ཡིན། གང་མང་མང་ཤེར་བྱེད་རོགས་བྱེད་ཨ། བསོད་ནམས་རྡོ་རྗེ་ལགས་ལབ་རོགས་བྱེད། ང་ཚོ་ཚང་མ་མཉམ་དུ་རྒྱབ་སྐྱོར་ཡོད་ལབ་ནས། ད་ག་རང་བཞིན་ག་རེ་ཟ། རིགས་དང་རིག་གཞུང་མེད་པ། བོད་མི་རིགས་ཚང་མ། ཆོས་ལུགས་ཚང་མ་ལོག་གི་རྒྱབ་སྐྱོར་100%ཡོད། མི་གཅིག་གཉིས་ཀྱིས་ང་ཚོ་བོད་ནང་གི་བོད་པ་དང་བཙན་བྱོལ་ནང་གི་བོད་པ་ལ་དཀྲུག་ཤིང་རྒྱག་ཐུབ་ཀྱི་མ་རེད། ངས་བཤད་པ་འདི་དག་དངོས་ཡོད་གནས་ཚུལ་རེད། ག་ཅི་ལབ་ན་ན་ཚ་བཏང་གི་ཡོད་ཙང་ངས་ཀྱི་དངོས་ཡོད་གནས་ཚུལ་སྒང་ལ་སྐད་ཆ་བཤད་རེད་མ་གཏོགས། དངོས་གནས་བྱས་ན་ངས་ང་བོད་ནས་སླེབས་མཁན་གསར་འབྱོར་ལ་ང་ལ་སྙིང་ནད་ཅི་ཡང་མེད། གོ་བརྡ་འཕྲོད་ཀྱི་མེད་དུས་སྒང་ལ་ཁོང་ཚོ་ལ་མགོ་ཡང་གི་འདུག་ཁོང་ཚོ་ཨང་ཀི་ནང་བཞིན་བྱས་ནས་བེད་སྤྱོད་བཏང་གི་འདུག་ཨ་བསམ་ནས་ངས་ཀྱི་བློ་ཕམ་བྱས་ནས་ངས་ཀྱི་འདི་བྱེད་ཀྱི་ཡོད་རེད་མ་གཏོགས། ང་ལས་ཀ་ལས་ས་མཉམ་དུ་ཡོད་ས་ལ་གསར་འབྱོར་ཡོད་མཁན་འདི་ཚོ་ལ་ངས་ཀྱི་སྙིང་རྗེ་ག་ཚོད་བྱེད་ཀྱི་འདུག་བྱམས་པོ་ག་ཚོད་བྱེད་ཀྱི་འདུག་སྐད་ཆ་ཡག་པོ་ག་འདྲ་བཤད་ཀྱི་འདུག་གཟབ་གཟབ་ག་ཚོད་བྱེད་ཀྱི་འདུག་ང་གསར་འབྱོར་འདི་ཚོ་ལ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་རྒྱུ་མཚན་ག་རེ་ཅིག་རེད་ལབ་ན། ང་རང་ཚོ་དང་སྐད་དང་འདྲ་གི་མ་རེད། ང་ཚོ་གི་གོ་བརྡ་དང་མཐུན་གྱི་མ་ཡོད་ཙང་གང་ཐུབ་ཐུབ་གཟབ་གཟབ་ཀྱི་སྐད་ཆ་བཤད་ཀྱི་ཡོད། ང་རང་ཚོ་ངའི་ནང་ལ་ང་རང་མི་དེ་ཚོ་མཉམ་དུ་ངས་ཁ་རི་ཁ་ཐུག་ག་འདྲ་བཤད་ཀྱི་རེད། ཁྱེད་རང་ཚོ་ལ་ད་འདི་འདུག་བཤད་བཞག་གི་འདུག་ངས་འདི་དང་གཅིག་པ་རེད། ཡིན་ནའི་གསར་འབྱོར་སྒང་སླེབས་དུས་སྒང་ལ་གང་ཐུབ་ཐུབ་གཟབ་གཟབ་བྱས་ནས་བསམ་བློ་བཏང་ནས་སྐད་ཆ་བཤད་ཡ་ངས་ལ་ཚིག་འདི་དང་འདི་བེད་སྤྱོད་བཏང་གི་ཡིན། འདི་དང་འདི་བེད་སྤྱོད་བཏང་གི་མེད་ལབ་ནས་ང་ཚོ་བསམ་བློ་འདི་ག་བཏང་ནས་སྐད་ཆ་བཤད་ཀྱི་ཡོད། ཁྱེད་རང་ང་ཚོ་སྐད་ཆ་ལྟ་བ་མཐུན་གྱི་མི་འདུག་ང་ཚོ་གི་སྐད་དང་སྐད་ཀྱི་ཊོན་འདི་འདྲ་གི་མི་འདུག་བསམ་ནས་ཁྱེད་ཚོ་ལམ་སང་ལྟ་བ་ལོག་པ་རེད་ཤག་ཨིན་ཇི་ཆགས་ཤག་ལབ་དེ་ཚོ་ཁྱེད་ཚོ་མི་ལ་འགྲེལ་བཤད་རྒྱག་དུས་སྔ་དྲགས་རེད། གཏིང་ཟབ་པོ་ལ་ཕེབས་རོགས་གྱིས་ལབ། ཐུགས་རྗེ་ཆེ།